ཆོས་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ད་སྒོམ་རྒྱག་ཡག་རེད། དེ་སྒོམ་ལ་དེ་ནས་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དབུ་མ་ཆེན་པོ་གསུམ་སྒོམ་རྒྱག་ཡག་ཡོད་རེད། ཡིན་ནའང་རྗེ་འཇིག་རྟེན་གསུམ་མགོན་གྱི་དམ་ཆོས་དགོངས་པ་གཅིག་པ་རེད། ཆེན་པོ་གསུམ་གྱི་མ་རིག་རྟོག་པ་མཆོག་གསུངས། གང་རེད་དེ་ནི་རྗེ་མི་ལ་རས་པའི་མིང་ལ་ད་གཉུག་མ་རེད། གནས་ལུགས་རྟོགས་པའི་ཕ་རོལ་ནི་ཤེས་རབ་ས་ལ་ལོགས་ན་མེད་ཅེས་མི་ལ་རས་པས་བཀའ་གདམས་པའི་དགེ་བཤེས་ཐམས་ཅད་ལ་གསུངས་པ་རེད། དངོས་གནས་ཀྱི་རང་གི་སེམས་ཀྱི་གནས་ལུགས་རང་གིས་དེ་ལྟ་གི་ཡོད་རེད། གནས་ལུགས་དོན་ལ་ལྟ་བ་དེ་རེད། དེ་ནི་དེའི་ཚིག་མང་པོ་འཁྲུལ་ས་མེད་ན་དེ་ནི་སྒོམ་ཡག་པོ་ཡོང་གི་ཡོད་རེད། དེ་ནི་དེ་ལ་བརྩེ་བ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སེམས་ཅན་རྣམས་ལ་སངས་རྒྱས་ཉིད་དུ་སེམས་དེ་སངས་རྒྱས་རེད་ཅེས། འོ་འགྲོ་བ་རིགས་དྲུག་འབུ་གྲོག་མ་ལ་སོགས་པ་དེ་དག་སངས་རྒྱས་རེད་ཟེར་ཡོད་མེད། དེ་གའི་ནང་སེམས་ཡོད་རེད། སེམས་དེ་སངས་རྒྱས། དེའི་ངོ་བོ་ཤེས་ན་དེ་ཉིད་རིག་ན་སངས་རྒྱས་རེད། དེ་སུས་རིག་ན་སོ་སོ་སངས་རྒྱས་འགྲོ་རེད། སྒོམ་རྒྱག་རྒྱུ་དོན་དག་དེ་རེད། དེ་ནི་དེ་རིང་གནས་ལུགས་དོན་ལ་ལྟ་བ་གསུངས། གཉུག་མ་ང་དེ་གཉུག་མ་དེ་རྒྱུན་ཆད་རྒྱུ་མེད་པའི། ཚེ་དང་ཚེ་སྐྱེ་བ་བར་དུ་གང་ཡིན་ན་དེ་རྒྱུན་ཆད་ཡག་མེད་པ་དེ་སེམས་དེ་གཉུག་མ་ང་དེ་ལབ་ཀྱི་ཡོད་རེད། ད་ཐམས་ཅད་ཀྱི་ཁྲིད་མང་པོ་ཞུ་གི་ཡོད་རེད། ཡིན་ནའང་རྗེ་མི་ལ་རས་པ་ལ་དེ་རིང་མཚན་ཉིད་སྟོང་པ་གི་དྲིས་པ་རེད། ད་ཁོ་རེ་ཁྱེད་རང་གི་སྒོམ་རྒྱག་མཁན་ཁྱོད་ཚད་མ་གི་རྣམ་རིག་དེ་རིང་བཤད་ཤོག་དེ་མི་ལ་རས་པས་ཁྱོད་ཚང་མ་དང་ཚད་མ་ངས་མི་ཤེས་ཏེ། རང་སེམས་ཚད་མ་དེ་ཅི་ལ་སང་ཚད་མ་རེད་དེ་ཟེར། མདོར་བསྡུས་ན་དེ་ནི་སེམས་ཚད་མ་རང་སེམས་ཚད་མ་དེ་ཧ་གོ་དགོས་རེད། རང་སེམས་ཚད་མ་ག་རེ་ཡིན་དེ་ན་ད་ལྟ་རྣམ་རྟོག་མང་པོ་འགྱུ་ན་ཡང་ཤེས་ཀྱི་ཤེས་པ་གཅིག་མ་གཏོགས་ཡོད་མ་རེད། ཤེས་པ་དེའི་ངོ་བོ་ལ་བལྟས་ན་དེ་ནི་ཨོ། སེམས་གཅིག་རེད་ད། ཤེས་པ་དེ་གཅིག་པོ་ངོ་བོ་ལ་བལྟས་ན་དེ་ནི་སེམས་ཆ་དང་པོ་འདྲ་བོ་དེ་ནི་ཤེས་པ་དེ་ངོས་འཛིན་དེ་ལ་གཅིག་དེ་ལབ་ཀྱི་ཡོད་རེད། ཨོ་དེ་ལ་དེ་ནི་ད་འཁོར་འདས་ཐམས་ཅད་སེམས་དེ་དེ་གནས་ལུགས་ཡུན་རིང་པོ་གོམས་སོང་ན་ཨོ་ད། སེམས་ཅན་ཐམས་ཅད་སེམས་ཤེས་པ་གཅིག་རེད་འདུག་དེ་གཅིག་རེད་འདུག་དེ་ཧ་གོ། དེ་ཧ་གོ་ན་དེ་གཅིག་ཧ་གོ་ན་དེ་ནི་སེམས་ཀྱི་དགོངས་པ་དང་པོ་རྒྱག་གི་རེད། དེ་ནི་དེ་ཧ་གོ་ན་ས་ཆེན་གང་ག་མི་སྣང་ན་གསུངས་ཡོད་རེད། དཔེར་ན་ལྗོན་ཤིང་ཡལ་ག་ལོ་འདབ་ཀྱི་རྩ་བ་གཅིག་སྟེ་ཡལ་ག་ཁྲི་འབུམ་སྐམ་ཚོ། སེམས་ཀྱི་རྩ་བ་ཧ་གོ་སོང་དེ་འཁོར་འདས་ཀྱི་རྩ་བ་ཧ་གོ་སོང་རེད། འཁོར་འདས་ཀྱི་རྩ་བ་རང་རིག་ཏུ་གོ་སོང་དེ་དེར་བལྟ་དགོས་རེད། དེ་ག་རེ་རེད། ད་ལྟ་ཅིག་ངས་སྒོམ་རྒྱག་དགོས་བསམ་ཤེས་མཁན་ཤེས་པ་དེ་རེད། དེར་བལྟ་དགོས་ཡོད་རེད། ཡོད་ཆོས་མ་གོ་ན་འགྲིག་གི་རེད། ཁྱོད་ད་ལྟ་སུ་ནང་དུ་རྫོགས་སོང་ན་མང་བར་ཁྱོད་ཉོན་མོངས་གཏོང་བའི་ས་བོན་དེ་འོད་དང་ཡོད་ཀྱི་ཡིན་པ་རེད། ངན་སོང་ཚོ་ལ་སྐོར་ར་རྒྱག་མི་དགོས་རེད། ཡང་ཡོང་ནི་མ་རེད། དེ་ལྟ་བུའི་བསམ་བློ་བཏང་ནས་བསམ་པ་གལ་ཆེན་པོ་འདུག་བསམ་ནས་སྲོག་ཆགས་ཕྲ་ཕྲ་དང་ཐོག་ལ་དེ་ལ་སྙིང་རྗེ་བསམ་ནས་བསམ་པ་དེ་སྐྱེ་ཐུབ་ན་དེ་ནི་སྤྱོད་ལམ་ཐམས་ཅད་ལ་དེ་ནི་ཉམས་ལེན་ཡིན། དེ་བསམ་པ་ཚད་མེད་དེ་དེ་ནི་དེ་ད་འཚོ་བ་དེ་ནི་ཨོ་བསམ་པ་དེ་ད་བདག་འཛིན་གྱི་སྙིང་པོ་བསམ་པ་རེད་འདུག་བསམ་པ་ལ་བརྟེན་པའི་སྙིང་རྗེ་དེ་ནི་ད་སྙིང་རྗེ་རང་བཞིན་པ་རེད། དཔེར་ན་ང་ཚོ་སྙིང་རྗེ་གཅིག་པོ་ལ་དེ་ནི་སྙིང་རྗེ་སྐྱེས་པ་འདོད་ཆགས་སོང་དཔེར་ན་ཨོ། ཤེལ་དང་ཞུན་མའི་མེ་ཏོག་དེ་ལ་སོགས་ག་ཡོད་ན་སྙིང་རྗེ། སྙིང་རྗེ་དེ་བསམ་པ་དང་མ་འབྲེལ་བའི་སྙིང་རྗེ་དེ་དེ་སྙིང་རྗེ་རང་མཚན་པ་སོང་། དེ་ད་དེ་ད་ཕེབས་དགོས་རེད། གནས་སྐབས་སུ་ནམ་གྱི་རྒྱུ་ལ་འགྲོ་དགོས་ཡོད་དེ་མཐར་ཐུག་སངས་རྒྱས་ས་གོ་འཕང་ཕེབས་ཀྱི་མ་རེད། དེ་དེ་སྒོམ་རྒྱག་མི་ཐམས་ཅད་བསམ་པ་ཚད་མེད་དེ་སྒོམ་ནས་དེ་ལ་བརྟེན་ནས་འཇིག་རྟེན་གསུམ་མགོན་གསུམ་དེ་ལ་བརྟེན་ནས་ཟེར་ན་འགྲོ་བ་འགྲོ་མི་ཐམས་ཅད་འགྲོ་མཉམ་དུ་ཡོད་རེད། དེ་ལ་བརྟག་དཔྱད་བཏང་ན། དེ་ནི་དེ་ནི་ད་སེམས་ཅན་སེམས་ཅན་ལ་བསམ་པ་རེ་སྐྱེས་ན་དེ་ནི་ཧ་ཅང་གལ་ཆེན་པོ་རེད། བསམ་པ་ཚད་མེད་ཀྱི་ཡིད་ཆ་ཚུགས་ནས་ཨོ་ད་སེམས་ཅན་ད་དངོས་གནས་མ་ནམ་མཁའ་དང་མཉམ་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་རེད། ལུང་པ་རེད། དཀའ་ངལ་ཡོང་རེད། སེམས་ན་འཚོ་བ་ལ་ལམ་ཚད་མ་བདེ་སྤྲོ་གི་སོང་ད་དེ་དེ་སླེབས་ཡོང་རེད། ད་སྒོམ་པ་ཉམས་མྱོང་ཨོ་ད་དངོས་གནས་བསམ་པ་སྒོམ་ལ་ང་ཡིད་ཀྱི་སྡུག་བསྔལ་ཚོར་བ་སླེབས་ཀྱི་འདུག་ང་སེམས་ལ་སླེབས་སོང་ཟེར། སྐབས་དེ་དུས་ཡིད་ཀྱི་སྡུག་བསྔལ་ཚོར་བ་དེ་གིས་ད་རང་གི་སྡུག་བསྔལ་ད་རང་གིས་སེལ་ཐུབ་ཀྱི་ཡོད་རེད། བསམ་པ་དེ་སྙིང་རྗེ་དེ་ཉི་མ་ལྟ་བུ་ཆགས་ཀྱི་རེད། བསམ་པ་ཚད་མེད་ཡིན་ནའང་ན་ཀུན་ལ་ཁྱབ་པ་བསམ་པ་དག་གི་སྟོབས་དང་བཟང་པོ་སྤྱོད་པ་སྨོན་ལམ་ནང་གསུངས་འདུག་དེ་ལ་ནི་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་དངོས་གནས་རེད། སེམས་ཅན་གྲངས་ཀ་ཧ་གོ་ལ་དེ་ནི་མཐའ་བཅུག་ཡག་ཡོད་མ་ད་འཕྲོད་འགྲོ་གི་རེད། ད་ནམ་མཁའི་གར་ཁྱབ་སེམས་ཅན་གྱི་ཁྱབ་སེམས་ཉིད་ཀྱི་ལས་རྣམས་ཁྱབ་དང་དེ་དེ་སྡུག་བསྔལ་དེ་བསམ་ན་དེ་ནི་སེམས་ནག་ཏེ་ཡོང་གི་རེད། དེ་སྐབས་དེ་ད་ཅི་འདུག་ཡོད་དེ་ཕྱིར་དངོས་གནས་ཁོ་དེ་ཡོད་རེད། ད་ཡོད་མ་རེད། སེམས་ཀྱི་གནས་ལུགས་རྟོགས་ཨོ་སེམས་ཅན་མ་གྲུབ་ད་དེ་རེད། དེ་རྗེ་མི་ལ་རས་པས་ཆོས་ཅན་མ་མཐོང་ཆོས་ཉིད་མཐོང་གསུངས། ཨོ། ཁོ་སེམས་ཅན་ཐམས་ཅད་དངོས་གནས་སྒྱུ་མ་ལྟ་བུ་རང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 ་ ངར་འཛིན་དེ་ཁེ་དེ་ནི་འཁྲུལ་ངར་འཛིན་དེ་ལ་འཁྲུལ་པ་ཤར་ནས་དེ་དེ་རྨི་ལམ་ངོ་རེད་དེ་བསམ་བློ་བཏང་གི་དེ་ནི། དོན་དག་ང་དེ་པར་མར་ད་དུང་ཅིག་མང་པོ་བསམ་བློ་བཏང་དགོས་མེད། ཟག་པ་ཚད་མེད་དེ་ལ་ཨ་ཐོབ་བརྒྱབ། དེ་ཟག་པ་ཚད་མེད་དེ་ནི་ཟག་པ་ངོ་བོ་དེ་ལ་བརྟེན་ནས་དེ་ནི་ད་ཕར་སྒོམ་སོང་ན་དེ་ལས་ལོག་ལ་བརྟེན་ན་ཨོ་དོན་ལ་དེ་ནི་བྱང་ཆུབ་སེམས་ཀྱི་སྙིང་རྗེ་ཡོད་དགོས་མེད་གསུངས་རེད། དངོས་གནས་སེམས་ཅན་མ་གྲུབ་པ་རེད། བདག་གཞན་གཉིས་མ་གྲུབ་ན་སེམས་ཅན་ག་གྲུབ་གྲུབ་ཡོང་མ་རེད། དེ་བས་ན་དེ་ནི་མི་ལ་རས་པས་ཆོས་ཅན་མ་མཐོང་ཆོས་ཉིད་མཐོང་སྟེ་འཁོར་འདས་ཀྱང་སྟོང་པ་ཉིད་མཐོང་སོང་། ཡང་དེ་ནི་དེ་ནི་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སྟེ་ཨོ་ད་དེ་ཤེས་པ་གསལ་བོ་དེ་ད་མཐོང་སོང་། བདག་གཞན་གཉིས་མེད་པ་དེ་རེད། ཡེ་ཤེས་ཞེས་པ་དེ་དེ་བདག་གཞན་གཉིས་མེད་པ་དེ་རེད། ཡེ་ནས་ཡོད་པའི་ཡེ་ཤེས་སོ། ཐམས་ཅད་ཤེས་པའི་ཡེ་ཤེས་སོ། ད་ལྟ་ལྟ་བ་མ་གནས་གནས་ཡོང་ན། དེ་ནི་དེ་སྐབས་ལ་དེ་ནི་དངོས་གནས་དེ་རང་གི་ཐག་ཆོད་དེ་ལྟ་བའི་ཐག་ཆོད་པ་སྐབས་ལ་དེ་ནི་སྒོམ་རྒྱག་དེ་རང་བཞིན་དེ་ལྟར་སླེབས་ཡོང་གི་རེད། ལམ་དེ་ནི་དེ་འཕོ་འགྱུར་མེད་པའི་བདེ་བ་དེ་ད་དེ་ཁོ་ག་དུས་ནས་བདེ་བ་མ་གཏོགས་ཐུགས་བདེ་བ་ཆེན་པོ་སོང་། དེ་དེ་ལ་སླེབས་ནས་དེ་སྒོམ་རྒྱག་དེ་ད་ལྟ་ཡུན་ཐུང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 ་ཁ་ཤས་སླེབས་ཀྱི་ཡོད་རེད། དེ་ཟག་པ་ཚད་མེད་དེ་འདི་ལྟའི་སྤྱོད་ལམ་ཐམས་ཅད་ཡག་པོ་སྒོམ། དེའི་ཐོག་དྲང་ངེས་དེ་སྒོམ་ག་དུས་ཡང་ངོར་ཟག་པ་ཚད་མེད་དེ་སྒོམ་ན། དེ་ནི་དེ་ནི་དེ་ད་ངས་དེ་སྒོམ་རང་རྒྱུད་པ་དེ་ད་དེ་ཉམས་མྱོང་དང་འབྲེལ་བའི་སྒོམ་དེ་སྒོམ་ལ་ཡག་པོ་ཡོད་རེད། དེ་ད་དེ་ཀྱེ་མི་ལ་ལ་སྟོང་ངུ་དེ་ལས་དེ་ལྷག་མཐོང་སྒོམ་པའི་སྐབས་ནས་དེ་ནི་སྒོམ་རྒྱག་ད་སེམས་བསྐྱེད་ད་ཆོག་སེམས་བསྐྱེད་རྒྱུ་ནི་དེ་ད་རང་གི་སེམས་ལ་ལྟ། སེམས་ལ་བལྟས་ན་དེ་ཚེ་སེམས་ཀྱི་སེམས་ལ་བལྟས་ཚེ་རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་སོང་། ལྷ་སྐྱིད་ག་ག་མ་བལྟས་སོང་། སེམས་ཀྱི་སེམས་ལ་ལྟ་ག་ལ་ལྟ། ཤེས་བཞིན་གྱི་ཤེས་པ་རྣམ་ཤེས་དེ་ལ་རྣམ་ཤེས་དེ་ལ་ལྟ་དགོས་ཡོད་རེད། རྣམ་ཤེས་དེ་ལ་བརྟེན་ནས་རྣམ་ཤེས་དེ་ངོ་བོ་དེ་ལ་བརྟེན་ན་དེ་ནི་རྣམ་རྟོག་འགག་འགྲོ། རྣམ་རྟོག་འགག་ཐུབ་ན་དེ་ནི་རང་བཞིན་གྱི་སེམས་ནམ་མཁའ་ལྟ་བུ་ཆགས་འགྲོ་རེད། དེ་ལ་ཨོ་རྣམ་རྟོག་ཚོགས་འགག་པར་བདེ་བ་ཆེན་པོ་ཡོད་རེད། བདེ་བའི་ངང་ནས་སྟོང་པ་ཉིད་དེ་མི་ལ་རེད་པས། བདེ་བ་དེ་ངང་དེ་ནི་ཨོ་དེ་ནི་རྣམ་རྟོག་ཐམས་ཅད་མེད་པའི་སྐྱིད་པོ་ཆགས་སོང་། ཨོ་རྣམ་རྟོག་མེད་དེ་དེ་བདེ་བ་རེད། བདེ་བའི་ངང་ནས་སྟོང་པ་ཉིད། སྟོང་པའི་ངང་ནས་གསལ་བ་ཉིད་སོང་། གསལ་བ་ཉིད་དེ་ད་ཨོ་སྟོང་པ་ཡིན་པ་རྣམ་རྟོག་མེད་པའི་བདེ་བ་དེ་ཚོར་གྱི་འདུག་ཨོ་ད་དཔེ་སྐྱིད་པོ་འདུག་ཨོ་སྟོང་པའི་ངང་ནས་གསལ་བ་ཉིད། གསལ་བའི་ངང་ནས་རིག་པ། ཨོ་ད་འཛིན་རྒྱུ་ག་རེ་ད་གསལ་བ་འཛིན་དགོས་པ་འདུག་གསལ་བའི་ངང་ནས་རིག་པ་ཉིད་སོང་། བདེ་བའི་ངང་ནས་སྟོང་པ་ཉིད། སྟོང་པའི་ངང་ནས་གསལ་བ་ཉིད། གསལ་བའི་ངང་ནས་རིག་པ་ཉིད་སོང་། དེ་མི་ལ་རེད་པས། དེ་རེད་དེ་རེད། ད་ལྟ་རྫོགས་ཆེན་གྱི་ད་རིག་པ་རྫོགས་ཆེན་རིག་པ་ད་དེ་སྤྱོད་ལམ་ཐམས་ཅད་དེ་རིག་པ་དེ་འོ་དེ་དེ་ཤེས་རབ་རང་སོང་མ་ཞིག་ད་འཛིན་ཡག་དེ་རིག་པ་རེད། དེ་ད་ལ་འདི་དུ་དྲན་ད་ཤེས་ཀྱི་དེ་མ་དྲན་ཤེས་དེ་རིག་པ་རེད། དེ་རིང་སྒྲོལ་མ་སྐྱབས་དོན་མེད་ན་ནི་དེ་ཡུམ་དྲན་པ་ལྷ་མོ་སྐྱབས་དོན་དུ་དྲན་པ་དང་རིག་པ་དང་ཡེ་ཤེས་གསུམ་ངོ་བོ་གཅིག་པ་རེད། ཡེ་ཤེས་ག་རེ་ག་དག་གི་ཡོད་རེད། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སོང་ན། དེ་ཐོག་མ་ཉིད་ནས་ཡོད་རེད། ག་དུས་ན་ནམ་མཁའ་ལྟ་བུ་རེད། ནམ་མཁའ་དེ་ག་དུས་ན་མེད་དུ་མ་འོངས་པ་ལ་ཡོད་རེད། ད་ལྟ་ཡང་ཡོད་རེད། དེ་ལ་བརྟེན་ནས་དེ་ད་ལྟ་དེ་ཡེ་ཤེས་དེ་རྟོགས་ཀྱི་ཡོད། ཡེ་ནས་ཡོད་པའི་ཡེ་ཤེས་ས། རྟག་པར་དེ་ནང་བསྡད་ནས་ཐམས་ཅད་ད་ཐམས་ཅད་ཧ་གོ་ཐུབ་ཀྱི་ཡོད་རེད། འཁོར་འདས་གཉིས་ཀྱི་གནས་ལུགས་ཧ་གོ་དགོས་རེད། ཧ་གོ་ཐུབ་ཀྱི་རེད། ད་དེར་སྒོམ་རྒྱག་དགོས་རེད། བདེ་བའི་ངང་ནས་སྟོང་པ་ཉིད། སྟོང་པའི་ངང་ནས་གསལ་བ་ཉིད། གསལ་བའི་ངང་ནས་རིག་པ་ཉིད། དཔེར་ན། བླ་མ་དང་རང་བཞིན་སངས་རྒྱས་གསུམ། གཅིག་ཏུ་རྟོགས་པའི་རྣལ་འབྱོར་ལ་གསུངས། འཇིག་རྟེན་གསུམ་མགོན་གསུངས། བླ་མ་དང་རང་བཞིན་སངས་རྒྱས་གསུམ་གཅིག་ཡོད་པ། དེ་ལ་ངེས་ཤེས་ཡག་པོ་རྙེད་དགོས་ཀྱི་ཡོད་རེད། དེ་ལ་དོན་དག་ཆེ་ན་དེ་ནི་ད་བླ་མ་གི་ནང་ནས་རང་གི་ཡར་ལ་དད་པ་དང་ཕྱིར་ལ་བརྩེ་བ་དེ་ཡིན། ཡར་ལ་བརྩེ་བ་དེ་ཕྱིར་བརྩེ་བ་དད་པ་གཉིས་འབྲེལ་དགོས་རེད། མི་ལ་རས་པས་བླ་མ་གི་ཐུགས་རྗེ་རྩ་ཆེན་པོ་ཡིན། གཙོ་ཆེན་པོ་རེད། སློབ་མ་གི་མོས་གུས་རྩ་ཆེན་པོ་རེད། རེད། དེ་གསུངས་པ་རེད། དཔེར་ན་དེ་བས་ན་དེ་ནི་ག་རེ་རེད་ཟེར་ན། སངས་རྒྱས་དེ་སྡོང་པོ་ཆེན་པོ་ལྟ་བུ་ཡོད་རེད། བླ་མ་དང་སློབ་མ་གཉིས་སྡོང་པོ་དེ་ཡལ་ག་གཉིས་རེད། ཡལ་ག་གཉིས་ལ་མེ་ཏོག་གཉིས་ཡོད་རེད། ཕ་དེ་བླ་མ་དང་བླ་མ་དང་རང་གི་ཁ་ཁ་རེད། རྩ་བ་དེ་སེམས་བདེ་གཤེགས་སྙིང་པོ་དེ་སངས་རྒྱས་བདེ་གཤེགས་སྙིང་པོ་ནི་འགྲོ་བ་ཡོངས་ལ་ཁྱབ་སྟེ་ངོ་ཤེས་མ་ཤེས་རེད་མ་གཏོགས་སྡོང་པོ་གཅིག་གི་ཡལ་ག་དང་ལོ་མ་མེ་ཏོག་མ་རྩ་བ་དེ་ཚོ་ཡིན་སྲིད་པ་འགྲོ་བ་རིགས་དྲུག་སོགས་ཡོད་རེད། དེ་ཐམས་ཅད་གནས་སྐབས་དེ་རིང་ཁོ་ཚོ་ཉོན་མོངས་པ་ལ་དངོས་པོ་དང་མཚན་མ་འཛིན་ནས་འཁྲུལ་སོང་བ་མ་གཏོགས། དེ་ཡིན་གྱི་རེད། སྡོང་པོ་རྩ་བ་རེད། འགྲོ་བ་རེད། འགྲོ་བ་སངས་རྒྱས་རེད། རྩ་བ་སངས་རྒྱས་རེད། སངས་རྒྱས་བདེ་གཤེགས་སྙིང་པོ་ཁྱབ་ཡོད་རེད། སེམས་ཀྱིས་ཁྱབ་ཡོང་རེད་ཟེར་རེད། དེ་ནས་ཡང་ཆོས་སྐུ་དང་ལོངས་སྐུ་ཞིང་ཁམས་ཐམས་ཅད་དེ་ནས་སངས་རྒྱས་ཀྱིས་ཁྱབ་ཡོད་རེད། སངས་རྒྱས་ཞེས་པ་སངས་རྒྱས་དེ་ཁྱབ་སོང་། མ་ཁྱབ་ས་ཅིག་ལྟ་བུ་ཆོས་སྐུ་ནམ་མཁའ་ལྟ་བུ་གསུངས་ཏེ། དེ་ཕྱིར་དག་པ་ཞིང་ཁམས་ལོངས་སྐུ་རྒྱ་མཚོ་ལྟ་བུ་གསུངས་ཏེ། དེ་ལ་ད་བླ་མ་དང་སངས་རྒྱས་རང་སེམས་སངས་རྒྱས་སུ་དངོས་གནས་གཅིག་རེད། ཧ་གོ་ན་ག་རེ་རེད། ད་ལྟ་ཅིག་ཐག་ཉེ་ཚན་བླ་མ་དེ་གའི་ལྟ་བ་རྟོགས་ཡོད་རེད། བླ་མ་ལྟ་བ་རྟོགས་ཏེ་ས་ཕྱོགས་ཚུན་རྣམ་པ་ནི་ཧ་གོ། ལྟ་བ་རྟོགས་ན་བླ་མ་དེ་ག་གཉིས་འཛིན་ཡོད་མ་རེད། བླ་མ་དང་སློབ་མ། སངས་རྒྱས་དང་བླ་མ་རང་གི་སེམས་གཉིས་ཁ་ཁ་ཡིན་པའི་འཛིན་པ་དེ་ཡོད་མ་རེད། སློབ་མ་དེ་ལ་ཡང་དེ་ནི་སློབ་མ་དེ་རང་གི་སེམས་ཀྱི་ཡ་ག་གནས་སྐབས་རྟོགས་མ་རྟོགས་རེད་མ་གཏོགས་ཡོད་པའི་སེམས་དེ་ཁ་ཁ་མ་རེད་ཟེར་ཧ་གོ་གི་ཡོད་རེད། བླ་མ་དེ་གི་སློབ་མ་དང་རང་སེམས་དབྱེར་མེད་པ་ཧ་གོ་གི་ཡོད་རེད། བླ་མ་དང་སློབ་མ་རང་སངས་རྒྱས་སུ་ཨང་ཟེར་ཏེ། དེ་ལྟ་བ་ཧ་གོ་ན་དེ་ནི་དེ་གོ་བ་རེད། མྱོང་བ་དེ་ནི་སེམས་གནས་ལུགས་ཐོག་ལ་འཇོག་འོང་དུས། དེ་ནི་སེམས་འཛིན་པ་ཐམས་ཅད་དང་བྲལ་བ་དེ་ནི་ནམ་མཁའ་ལྟ་བུ་སྐད་ཅིག་མ་དེ་ཤར་འོང་དགོས་རེད། དེ་ཤར་འོང་སྐབས་ནས་དེ་ནི་བླ་མ་ཡང་དྲན་ཡོད་མ་རེད། སངས་རྒྱས་ཡང་དྲན་ཡོད་མ་རེད། སངས་རྒྱས་དེ་ག་རང་རེད། རང་རེད། སངས་རྒྱས་འཛིན་པ་ཐམས་ཅད་སངས་སོང་དེ་ནི་ཆོས་སྐུ་ནམ་མཁའ་ལྟ་བུ་དེ་དེ་ལ་སྐད་ཅིག་སྐད་ཅིག་མ་ལ་སླེབས་འོང་ནས་དེ་ནི་ཁ་ཤས་ཡུན་ལ་གནས་ཡོང་གི་ཡོད་རེད། སྒོམ་རྩེ་གཅིག་ལས་ཡོང་ན་རྩེ་གཅིག་གི་ལྟ་བ་རྟོགས་ལ་དེ་སྒོམ་ནས་རྩེ་གཅིག་ལས་དེ་ངོ་བོ་ཤེས་ཡོང་གི་ཡོད་རེད། སྤྲོས་བྲལ་གྱི་རྣམ་རྟོག་རྩ་བ་ཆོད་སོང་། དེ་འདྲ་རོ་གཅིག་དེར་བརྟན་པ་ཐོབ་འོང་གི་རེད་པས་ལ། དེར་ད་རོ་གཅིག་ག་ནི་རང་བྱུང་ཞིག་འཆར་སོང་། ས་ལམ་གྱི་རིམ་པ་དེ་རེད། ས་ལམ་གྱི་རིམ་པ་དེ་དེ་ནི་རྗེ་མི་ལ་རས་པ་གིས་འདི། སྟོང་ཉིད་ཀྱི་གསལ་སྣང་སྲིད་པ་ལ་ས་ལམ་གྱི་རིམ་པ་མི་ཟེར་རམ། ང་གིས་སྒོམ་བརྒྱབ་ནས་སྒོམ་དེ་ཉམས་མྱོང་ཡོང་དེ་རིང་སེམས་དེ་གཙང་མ་ཆགས་ཤིང་ཆགས་ཤིང་ཆགས་ཤིང་དེ་ནི་ཟེར་དེ་ད་མིན་རེད། ད་ཨང་རེད། དེ་ཚེ་དེ་ད་མ་མཐོང་ག་སྤྲོས་བྲལ་དེར་དེ་རྣམ་རྟོག་རྩ་བ་ཆོད་འགྲོ་དེ་རྣམ་རྟོག་ཤར་དེ་གནོད་པ་མེད་པ་ཡོང་གི་འདུག་རོ་གཅིག་དེ་ཨོ་ད་འཁོར་འདས་དངོས་གཅིག་རེད། ད་བླ་མ་རང་སེམས་སངས་རྒྱས་སུ་གཅིག་མ་ཚད་དེ་འཁོར་འདས་ཐམས་ཅད་རང་གི་སེམས་དེ་གཅིག་པ་རེད། རིག་དང་མ་རིག་ཁྱད་པར་རེད་ཟེར། ད་ཁོ་ཚོ་མོ་ནང་ཡིན་དེ་དེ་ལྟ་བུ་གོ་བ་ཆགས་ཨང་རེད། དེ་གོ་བར་ཟིན་པར་ད་ལྟ་བླ་མ་དང་རང་སེམས་སངས་རྒྱས་ཙམ་གཅིག་རེད། དེ་དེ་ཡེ་ཤེས་ཀྱི་ཡ་དེ་གལ་ཆེན་པོ་ཡོད་རེད། ད་ལྟ་གཙོ་བོ་དེ་དེ་ཐེ་ཚོམ་བྱེད་པ་དཔེ་མང་པོ་རེད། དེ་ད་ཐེ་ཚོམ་བྱེད་པ་དེ་རེད། མ་གཅིག་ལབ་སྒྲོན་གྱི་གཙོ་བོ་དེ་ལ་བདུད་བཞི། སོ་ཐར་གྱི་འདུལ་བ་གི་བདུད་བཞི་དང་དེ་ནས་སྤྲུལ་སྐུ་ནང་བདུད་བཞི་ཡོད། བདུད་བཞི་ངོ་བོ་གཅིག་པ་རེད། དེ་ནས་ངར་འཛིན་གྱི་བདུད་སོགས་ངར་འཛིན་གྱི་བདུད་བྱེད་པ་དེ་ཐེ་ཚོམ་རེད། ཐེ་ཚོམ་དེ་ག་རེ་ཞིག་བཟོ་གི་ཡོད་རེད། དེ་ནས་ད་ལྟ་སེམས་བདེ་སྐྱིད་སྙིང་པོ་ཡིན་ཁ་ལ་དེ་ནས་ད་ལྟ་དེ་ནས་ཆོས་ལུགས་ཐམས་ཅད་ལ་ཆོས་ལུགས་ཐམས་ཅད་ང་ཆོས་ལུགས་ཁོའི་ཆོས་ལུགས་དེ་ཁ་ཁ་སོ་སོ། ཁ་ཤས་ཀྱིས་ཁོ་ནང་པ་རེད་ཁོ་ནང་པ་མ་རེད་ཟེར་བཤད་དགོས་རེད། ད་དེ་ཐེ་ཚོམ་བཟོ་གི་རེད། ཨོ་ད་ཁ་ཤས་ཀྱིས་ད་ང་གྲོགས་པོ་དེ་ནང་པ་མ་རེད། དེར་སྨོན་ལམ་རྒྱབ་ལ་ཕན་གི་རེད་པས་དེ་འདྲ་བོ་ལབ་ཀྱི་ཡོད་རེད། དེའི་ཐེ་ཚོམ་ཆེ་ཤོས་དེ་དེ་གྲུབ་མཐའ་ངན་པས་བསླུས་པ་ལ་སོང་། ཆོས་ལུགས་ལ་བསམ་བློ་བཏང་མ་ཤེས་ལ་དེ་གྲུབ་མཐའ་དེ་གཅིག་པོ་བདག་ཏུ་བཟུང་ནས་གྲུབ་མཐའ་གཞན་ལ་གཞན་དུ་བཟུང་ན་དེ་དེ་ཁའི་གཉིས་འཛིན་རེད། གཉིས་འཛིན་དེ་འཁོར་བ་གི་ས་བོན་དེ་རེད། དེ་བས་ན་དེ་ནི་གྲུབ་མཐའ་དེ་ཆོས་དེ་བཟང་པོ་ཡིན་ཡང་གྲུབ་མཐའ་གིས་བཟུང་སོང་ན་དེ་ནི་ངན་པར་འགྱུར་འགྲོ་གི་ཡོད་རེད། སྒྲོལ་མ་སྐྱབས་བཅོལ་ང་ཚོ་ལ་འཇིག་རྟེན་གསུམ་མགོན་གསུངས་པ་རེད། དོན་ལ་ག་རེ་རེད། སེམས་ཀྱི་གནས་ལུགས་དེ་ལ་ཟླ་བ་སྒྲོན་མེའི་མདོ་ལས་གསུངས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ། འདིར་སྣོད་མིན་གྱི་འཇིག་རྟེན་སེམས་ཅན་གང་ཡང་མེད་གསུངས་པའི་སངས་རྒྱས་ཀྱིས་ཐག་བཅད་པ་རེད། བདེ་གཤེགས་སྙིང་པོ་དེ་ལ་ང་དང་ཁྱོད་བདག་གཞན་གཉིས་མེད་ན་དེར་གྲུབ་མཐའ་ཁ་ཁ་ཆོས་ལུགས་སོ་སོ་ཡོད་མ་རེད། དེ་བས་ནི་སེམས་བདེ་གཤེགས་སྙིང་པོ་ཁོ་རང་གི་རང་བཞིན་དེ་ལ་གཉིས་མེད་པས་ན་དེ་ནི་ཡེ་ཤེས་ཡིན་ཏེ། གཉིས་ཡོང་ན་རྣམ་ཤེས་རེད། འཁོར་བ་རེད། དེ་ནི་གཉིས་ཀྱི་རང་རང་གིས་བཟོ་གི་ཡོད་རེད། ཨོ་ང་ནང་པ་ཡིན་ཁོ་ནང་པ་མིན་བསམ་གི་ཡོད་རེད། དེ་ཡང་དེ་ནི་རང་གི་དད་པ་དང་མོས་གུས་སྟོབས་ཤིག་ལས་དེ་ནི་དངོས་གནས་བྱས་ན་དེ་ནི་སེམས་བདེ་གཤེགས་སྙིང་པོ་ཁོ་རང་གི་རང་སྟོབས་ཀྱི་དེ་རེད། ད་ལྟ་རྗེ་འཇིག་རྟེན་གསུམ་མགོན་གྱི་བསྔོ་བ་ནང་གསུངས་པ། དུས་གསུམ་དུ་བསགས་པ་ཡོད་པ་དགེ་བའི་རྩ་བ་སོ། བདེ་གཤེགས་སྙིང་པོ་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་བདག་གི་བསམ་པའི་སྟོབས་བརྗོད་ན་བསམ་པ་ཚད་མེད་པ་འོང་དགོས་རེད། དེ་བཞིན་གཤེགས་པ་སྟོབས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རེད། བྱང་ཆུབ་སེམས་རྣམ་པ་གཉིས་ཀྱི་སེམས་ཅན་དོན་ཁོ་ན་བསམ་གྱི་ཡོད་རེད། དེ་དེ་བཞིན་གཤེགས་པ་སྟོབས་བྱང་ཆུབ་སེམས་རེད། ཆོས་ཀྱི་དབྱིངས་ཀྱི་སྟོབས་ཞེས་པ་དེ་དེ་བཞིན་གཤེགས་པ་ཁོ་རང་བདེ་གཤེགས་ཆོས་ཉིད་རེད། དེ་རྗེ་མི་ལ་རས་པས་གསུངས་ནས་ ཆོས་གཅིག་མ་མཐོང་ཆོས་ཉིད་མཐོང་ཟེར། ཆོས་ཉིད་ཅེས་པ་དེ་ལ་གཉིས་ཡོད་མ་རེད། ནམ་མཁའ་ལྟ་བུ། ཆོས་ཀྱི་ནམ་མཁའ་ལྟ་བུ་རེད་ཟེར། དེ་བས་ན་དེ་རིང་ཆོས་གཅིག་མ་མཐོང་ཆོས་ཉིད་མཐོང་། དེ་ནས་སེམས་ཀྱི་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སོང་། རྣམ་ཤེས་མ་རེད། རྣམ་པར་ཤེས་པ་དེ་ལ་གཉིས་ཡོད་རེད་དེ། བདག་རྐྱེན་གཉིས་ཡོད་རེད། ད་འཁོར་བ་མང་པོ་ཡོད་རེད། ཡེ་ཤེས་ལ་རྣམ་ཤེས་མེད་ན། ཨོ། ད་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སྟེ། ཡེ་ཤེས་སུ་གིས་མཐོང་ན་ཡང་། དེ་གི་སེམས་ཅན་ཐམས་ཅད་སངས་རྒྱས་ལ་མཐོང་ཐུབ་ཀྱི་ཡོད་རེད་མ་གཏོགས། གསང་སྔགས་ཐམས་ཅད་སངས་རྒྱས་རེད་ཟེར། རང་གི་དེ་རིང་ལྟ་བ་ཡི་རྣམ་ཤེས་ཡེ་ཤེས་ལ་འཕོ་མ་ཐུབ་ན། དེ་སེམས་ཅན་སངས་རྒྱས་ལ་མཐོང་གི་ཡོད་མ་རེད། རང་གི་རྣམ་ཤེས་ཡེ་ཤེས་ལ་འཕོ་ལ་འོ་དེ་སེམས་ཅན་ཐམས་ཅད་སངས་རྒྱས་མི་རྒྱས་མི་འདུག་ཟེར། ནམ་མཁའ་ལྟ་བུ་ལ་དེ་རིང་དེ་སངས་རྒྱས་སངས་མ་རྒྱས་མི་འདུག་སྟེ། དེ་རང་རང་གང་ཟག་སོ་སོ་གི་དེ་རེད། རང་གི་བདག་འཛིན་ཞིག་མ་ཞིག་དཔེར་ན་རྒྱ་མཚོ་ནང་འཁྱགས་རོམ་མང་པོ་ཡོད་ན། རྒྱ་མཚོ་ནས་འཁྱགས་རོམ་ཐམས་ཅད་ཞུ་སོང་ན། ཁ་ཚ་རྒྱ་མཚོའི་མཐའ་ཁ་རེད། དེ་རེད། གྲུ་ཆུང་ས་རེད། དེ་ཙམ་འཁྱགས་རོམ་མ་བཞག་སྟེ་དེ་ལྟ་བུ་ཆགས་དེ་མ་རེད། འདི་ལ་ནུས་མེད་སེམས་ཅན་གཅིག་ཀྱང་ཡོད་མ་རེད། གྲུབ་མཐའ་ཡང་ཁ་ཁ་ཡོད་མ་རེད། གཉིས་མེད་པ་ཆགས་སོང་། དེ་ལྟ་བུ་གོ་རེད། དེ་རེད། གྲུབ་མཐའ་ཚོ་བཏང་ནས་ཕར་གཡུག་རེད་ཟེར་ནས། སེམས་ཞེས་པ་ནི་གནས་ལུགས་དེ་ཚང་མ་གཅིག་རེད་བསམ་ནས། གཅིག་དེ་ཡང་དེ་རིང་ནམ་མཁའ་ལྟ་བུ་དེ་རེད། དེ་ལྟར་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་ཟེར། དེ་ཡེ་ཤེས་ཞེས་པ་དེ་ཡེ་ཐོག་མ་ནས་ནི་ཡོད་རེད། དཔེར་ན་གནམ་ལ་ཡེ་ཐོག་མ་ནས་ནི་ཡོད་རེད། ད་ལྟ་ཡང་ཡོད་རེད། མ་འོངས་པ་ལ་ཡོད་རེད། ཡོད་དེ་འཛིན་གྱི་ཡོད་མ་རེད། དེ་ལ་འོ་ད་སྟོང་པ་ཉིད། གསར་འདི་ལ་དེ་རེད། སྟོང་འདི་ལ་དང་སྟོང་འདི་ལ་ཐམས་ཅད་སྟོང་པ་ཉིད་ནམ་མཁའི་དབྱིངས་ལྟ་བུ་རེད། ཡིན་ན་དེ་སྟོང་པ་སྟོང་རྐྱང་གང་ཡང་མེད་ཅེས་མ་རེད། ཤེས་པ་གསལ་བོ་དེ་གསར་གསར་པའི་རང་བཞིན་ཡོད་རེད། དེ་ལ་དེ་ལས་རྟག་པ་མཐའ་དང་བྲལ་བ། ངོ་བོ་སྟོང་པ་ཆད་པ་མཐའ་དང་བྲལ་བ་རང་བཞིན་གསལ་བའི་ཡེ་ཤེས་དེ་རང་གི་སེམས་ཀྱི་གནས་ལུགས་དེ་ལ་ཚུར་གཞིགས་ན་དེ་ལྟ་བུ་རང་བཞིན་གྱི་ཡོད་རེད། འོ། ནམ་མཁའ་ལྟ་བུ་ཆགས་སོང་། འོ་ད་ནམ་མཁའ་ལྟ་བུ་ཆགས་སོང་། འཛིན་པ་གཅིག་ཀྱང་མེད་པ་ཆགས་སོང་། དེ་ནི་འོ་ངས་གསལ་བོ་ཧ་གོ་སོང་། སྒོམ་ཞེས་པ་ཤེས་པ་གསལ་བོ་དེ་ཡོད་མེད་དེ་ཁྱད་པར་རེད། ཤེས་པ་གསལ་བོ་དེ་ཡོད་པ་སྐབས་ད་སྒོམ་ཡོད་རེད། དེ་ཡི་དེ་རེད། ཤེས་པ་གསལ་བོ་མེད་པས་ཡང་དེ་ལ་འཁྲུལ་འགྲོ་འཁྲུལ་འགྲོ་དེ་དེ་རེད། རྣམ་རྟོག་དངོས་པོ་ཚིམ་ཟེར་བའི་ཤོར་འགྲོ་དེ་མ་ཤོར་བ་དེ་ད་དེ་ལ་སྒོམ་པ་མ་ཡིན་གོམས་དེ་ད་དེ་ངོ་ཤེས་པ་ཕན་ཐོགས་མ་ད་གོམས་དགོས་རེད། ཡང་ཡང་དེ་གོམས་པ་ཆེད་དུ་དེ་ལུགས་སུ་སྒོམ་དགོས་ཡོད་རེད། དེ་ནི་འཇིག་རྟེན་ཁམས་ན་བཞུགས་པ་ཐམས་ཅད་ཀྱི་དེ་ནི་བྱང་ཆུབ་སེམས་རྣམ་པ་ནས་ཚང་མས་སྒོམ་དགོས་རེད། དེ་སྒོམ་སྟོབས་དེ་གིས་སེམས་ཅན་ཐམས་ཅད་རང་བཞིན་གྱིས་ཕན་པ་རེད། དེ་ནི་དབྱར་གྱི་དུས་སུ་འབྱུང་བ་རང་བཞིན་གྱིས་དྲོས་རེད། འབྱུང་བ་རང་བཞིན་གྱིས་དྲོས་ཡོང་བའི་དཔེ་དེ་ལྟ་བུ། དགུན་གྱི་དུས་ནི་འཁྱགས་རོམ་ཆགས་སོང་བ་དེ་ཚ་དེ་དག་རང་བཞིན་གྱིས་ཉོན་མོངས་པ་ཤས་ཆེ་བ་སྐབས་རེད། དེ་ལས་དང་བག་ཆགས་ཐོབ་སྟེ་ཡང་སེམས་ཅན་སྡུག་བསྔལ་རྣམ་པ་སྣ་ཚོགས་འབྱུང་གི་ཡོད་རེད། ཡང་དེ་མཚམས་མཚམས་བྱང་ཆུབ་སེམས་ཀྱི་རྟོགས་པ་དེ་ནི་ཡང་དེ་འཁྱགས་རོམ་དེ་ཤོར་རེད་པས། སེམས་ཅན་ཐམས་ཅད་རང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 ་ཚང་དག་ཐོབ་བྲལ་བའི་སེམས་སངས་རྒྱས་དེ་དེ་ནི་རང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 ་སེམས་དེ་ཁོ་ཞིག་དགོས་རེད། དཔེར་ན་དེ་ལྟ་བུ་ན་དེ་ད་ལྟ་གྲུབ་རྟགས་སོགས་ལས་བསམ་བློ་མི་གཏོང་རྒྱུ་དང་དེ་ནི་ད་ལྟ་དེ་གལ་ཆེན་པོ་ཡོད་རེད། ཡང་ཅིག་སྒོ་བཟུང་ན། འདོན་ལ་དཀར་པོ་དགེ་བའི་བྱ་བ་ག་རེ་ཡིན་ན་བདག་གི་བསམ་པའི་སྟོབས་དེ་དེ་གལ་ཆེན་པོ་ཡོད་རེད། དེ་གང་རེད་དེ་ནི་དོན་དམ་གྱི་བདེན་པ་མཐོང་དང་མ་མཐོང་གཉིས་ཀ་ཡོད་རེད། བདེ་གཤེགས་སྙིང་པོ་ཡོད་ཀྱང་། ཀུན་རྫོབ་ཀྱི་བདེན་པ་ལ་དེ་ནི་བསམ་པ་ཚད་མེད་པ་གི་ཐོག་དྲངས་ན་དེ་ནི་བདག་གི་བསམ་པའི་སྟོབས་དེ་རེད། དེ་བསམ་པ་ཚད་མེད་དེ་ག་ཚད་མི་སྐྱེ་ན་ད་ལྟ་མངོན་སུམ་དེ་དེ་ནི་རྗེ་འཇིག་རྟེན་གསུམ་མགོན་གྱི་དམ་ཆོས་དགོངས་པ་ཆེན་པོ་ཡང་གསུངས་ནས་རྒྱུ་འབྲས་སྐད་ཅིག་བསམ་པ་རང་གཟུགས་ཡིན་གསུངས། དེ་ནི་མི་དང་དུད་འགྲོ་མཉམ་དུ་ཡོད་རེད། དཔེ་ལས་སླ་བོ་རེད། རགས་པ་ལ་དེ་ནི་རྒྱ་མཚོའི་ནང་གི་སྲོག་ཆགས་རི་རབ་ཙམ་ནས་གཅིག་གཅིག་ཟ་ནས་དེ་ཡོད་ད་དེ་རེད། ཕྲ་བ་གི་ཕྲ་བ་དེ་ནི་མི་གི་མི་སོགས་པ་སོགས་ཀྱི་སྲོག་ཆགས་ཐམས་ཅད་ལ་བསམ་བློ་བཏང་བའི་སེམས་པ་མི་ཡི་ཚུལ་དུ་གཅིག་པ་རེད། གནས་ལུགས་མ་མཐོང་བའི་དེ་ནི་ཉོན་མོངས་པ་ལ་འཁྲུལ་འདྲ་གཏི་མུག་གི་གོམས་འདྲིས་ད་དེ་ལྟ་བུ་ཆགས་སོང་བ་རེད། དེ་སེམས་ཀྱི་གནས་ལུགས་རྟོགས་མ་རྟོགས་དེ་ལ་བརྟེན་ནས་བྱུང་བ་རེད་བསམ་ན། དེ་དེ་ཐམས་ཅད་སྲོག་ཆགས་ཐམས་ཅད་སྡུག་བསྔལ་དེ་བསམ་ན་དེ་ནི་སྙིང་གི་གཟེར་ཏིག་སེ་བསམ་པ་ཚད་མེད་པ་སྐྱེ་གི་རེད། སྲོག་ཆགས་གྲངས་མེད་པ་དེ་ལ་སྐབས་དེ་རིང་མགོ་བཟུང་བ་དེ་དེ་ད་ཚུར་སེམས་སྐོར་འོ་འདི་ག་རེ་རེད། ག་རེ་གི་ལན། འོ་གནས་ལུགས་མ་རྟོགས་པའི་ལན། གནས་ལུགས་རྟོགས་ཚུལ་ལྟ་རང་གི་སྒོམ་རྒྱག་ཡག་དེ་རེད། སྒོམ་རྒྱག་མི་གཅིག་གི་གནས་ལུགས་རྟོགས་ན་སེམས་ཅན་ཐམས་ཅད་ལ་དེ་ནི་བདག་དོན་ཕན་གི་འདུག་བསམ་ན་དེ་ནི་ད་ལྟ་དང་སྒོམ་གྱི་ཕན་ཡོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་ཆེན་པོའི་མདོ་གི་ནང་གསུངས་པའི། ཐང་ཅིག་བསམ་གཏན་ཐུན་ཞོག་ཁམས་གསུམ་གང་བའི་མི་རྣམས་ལ། སྲོག་ཟིན་པས་ནི་འདི་དོན་ཆེ་གསུངས་ཏེ་སྒོམ་རྒྱག་པའི་ཕན་ཡོན་ཆེ་བ་དང་དེ་རེད། དེ་ནི་འཁོར་འདས་གཉིས་ཀ་སངས་རྒྱས་ཞིང་ཐམས་ཅད་ལ་མཆོད་པར་འགྱུར་རོ། སེམས་ཅན་ཐམས་ཅད་ལ་སྒྲིབ་སྦྱོང་མི་འགྱུར་འགྲོ་བ་ཡོད་གནས་ལུགས་ཐོག་ལ་དེ་རེད། དེ་བས་ན་དེ་ནི་བསམ་པ་ཚད་མེད་གལ་ཆེན་པོ་རེད། དེ་ཕྱིར་དགོངས་པ་བཞེས། དེ་སྤྱོད་ལམ་ཐམས་ཅད་ལ་བསམ་པ་ཚད་མེད་དེ་ རྒྱུ་འབྲས་ཀྱི་ཆོས་ཙམ་པ་རང་གཟུགས་རེད། ཉོན་མོངས་པ་དྲུག་དེ་སོ་སོའི་རང་གཟུགས། དེ་ད་དངོས་སུ་དེ་མི་རྟག་དུད་འགྲོ་མཉམ་དུ་བསམ་བློ་བཏང་ན། དེ་ནི་སོ་སོ་ཡང་འོ་དེ་ཚོ་ལ་སྙིང་རྗེ་མི་སྐྱེ་ན། སྙིང་རྗེ་མི་སྐྱེ་ན་འགྲིག་གི་རེད། སྙིང་རྗེ་མི་སྐྱེ་ན་སྙིང་རྗེ་མེད་པའི་མི་དེ་100%དེ་དེ་ལྟ་བུ་དེ་ལས་འཁོར་བར་སྐྱེ་བ་ལེན་དགོས་ཡོད་རེད། སྙིང་རྗེ་མི་སྐྱེ་དེ་གཏི་མུག་རེད། བདག་འཛིན་རེད། བདག་འཛིན་དེ་གཏི་མུག་རེད། གཏི་མུག་ཡིན་ཚུལ་ན་དེ་རང་དབང་ཡོད་མ་རེད། ཉོན་མོངས་པའི་དབང་དུ་ད་ལྟ་གསུངས་པའི་སྐབས་ལ་འགྲོ་གི་ཡོད་རེད། སེམས་ཉོན་མོངས་དབང་དུ་གྱུར་པ་ལ་མ་འཁོར་བར་འཁྱམས་པའི་སེམས་ཅན་རྣམས་གསུངས་ནས། ཉོན་མོངས་པའི་དབང་དུ་སོང་ན་དེ་ནི་གཞན་དབང་ཅིག་ཆགས་བསྡད་ཡོད་རེད། དེ་ད་ལྟ་དུད་འགྲོ་ཐམས་ཅད་མངོན་སུམ་མཐོང་ཆོས་སུ་ཡོད་རེད། མི་རྟག་དུད་འགྲོ་མཉམ་དུ་དེར་བརྟེན་ནས་དེ་ནི་བསམ་པ་ཚད་མེད་དེ་སོ་སོ་ལ་དེ་གི་དེ་སྐྱེ་བའི་ཕན་སོང་། དེ་ནི་འཇིག་རྟེན་གསུམ་མགོན་གསུངས་ཏེ་དེ་རྒྱུན་ཆད་མེད་པ། དུད་འགྲོ་སྲོག་ཆགས་གཅིག་མཐོང་ནས་ཨོ་རྒྱུ་འབྲས་ཀྱི་ཚིག་བསམ་པ་རང་འདུག་དེ་འཇིག་རྟེན་གསུམ་མགོན་ལྷམ་སེ་དྲན་ནས་དེ་ཅི་གསུངས་དེ་ལ་བརྟེན་ནས་དེ་ནི་རང་པོ་ཆུང་ནས་བཟུང་སྟེ་ད་གི་བར་དུ་དེ་ནི་བླ་མ་འཆི་མེད་རྡོ་རྗེ་དེ་གསུངས་ནས་བཟུང་སྟེ་དེ་ནི་ཚིག་དེ་གཅིག་པོ་རང་གི་སེམས་ལ་རྒྱུ་འབྲས་ཀྱི་ཚིག་བསམ་པའི་རང་གཟུགས་ཡིན། རྒྱུ་འབྲས་ཀྱི་ཚིག་བསམ་པའི་རང་གཟུགས་ཡིན། སྤྱོད་ལམ་ཐམས་ཅད་ལ་དེ་བསམ་བློ་བཏང་གི་ཡོད། དེར་དེ་བསམ་པ་ཚད་མེད་བསམ་པ་ཚད་མེད་པ་རེད། སེམས་ལ་སྐད་ཅིག་མ་དེ་ཤར་ན་དེ་དེའི་དུས་ལ་དེ་སྒོམ་ཉམས་རྒྱག་རྒྱག་རྒྱུ་དེ་འགོ་ཚུགས་ཆོག་ཅེས། བསོད་ནམས་འཇིག་རྟེན་ན་བུ་སེམས་ཀྱི་གཟུགས་མཐོང་བ་ཐམས་ཅད་དངོས་པོ་མཐོང་ཀྱང་འདུ་བྱེད་ཀྱི་རང་གི་རྡུལ་ཕྲན་ཆ་མེད་རེད། དངོས་པོ་མ་གྲུབ་པ་སྒྱུ་མ་ལྟ་བུ་རེད། སྒྲ་ཐམས་ཅད་གྲགས་སྟོང་ངོ་བོ་འདི་ཡང་མེད་པ་རེད། སེམས་ཀྱི་རྟོག་ཧཱུྃ་དེ་ཧཱུྃ་སྒོམ། དེ་སྤྱོད་ལམ་ཐམས་ཅད་ལ་ཧཱུྃ་དེ་སྒོམ་ནས་ལམ་དེ་ཤེས་ན། དེ་ནི་རྣམ་རྟོག་ཚོར་བ་ཅན་གྱི་རྣམ་རྟོག་ཤར་ན། དེ་ཧཱུྃ་དེ་སྒོམ་ན་དེ་ནི་ད་སྡུག་གི་དུག་ལོག་ལ་ཧཱུྃ་འོང་ན་དེ་ཧཱུྃ་དེ་སྒོམ་རྒྱུ་དེ་གལ་ཆེན་པོ་རེད། ཧཱུྃ་དེ་སྒོམ་ན་དེ་ནི་ཀུན་རྫོབ་ཡོད་དེ་ད་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ལ་སྐྱབས་འཇུག་བྱེད་དགོས་ཡོད། ང་སྲུང་འཁོར་ནང་ལ་སྒོམ་རོགས་ཞེས། སྲུང་འཁོར་ནང་ལ་རང་གི་ཕར་འཇུག་ན་དེ་ཧཱུྃ་སྒོམ་ན་སྲུང་འཁོར་ཐམས་ཅད་ནང་རང་ཕར་འཇུག་འགྲོ་གི་ཡོད་རེད། གཞན་གྱིས་ཚུར་བདག་པོ་རྒྱག་དགོས་མ་རེད། དེ་སྤྱོད་ལམ་ཐམས་ཅད་ཧཱུྃ་སྒོམ་ན་དེ་ནི་དེ་འཇམ་དཔལ་གཤིན་རྗེ་ནང་ལ་གསུངས་ཡོད་པ་རེད། ནི་ཧཱུྃ་གི་རྣམ་པ་ཅན་བྱས་ནས་དེ་ནི་རང་བཞིན་སྲུང་སྐྱོབ་རྣམས་ཀྱི་ཐུགས་ཀར་སྲུང་སྐྱོབ་ཅན་ལ་ཧཱུྃ་ལ་སྒོམ་དགོས་རེད། སྐྱེ་གནས་ཡིད་བྱེད་པའི་ནང་བཞིན་ནི་མི་ལུས་རིན་པོ་ཆེ་ཟེར། མི་ལུས་རིན་པོ་ཆེ་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན་དེ་ནི་མི་ལུས་རིན་པོ་ཆེ་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་མཇལ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེན་ཐུབ་ཀྱི་ཡོད་རེད། ལས་རྒྱུ་འབྲས་ཧ་གོ་ཡོད་རེད། ཨོ་མི་ལུས་རིན་པོ་ཆེ་ཐོབ་ན་ག་རེ་ཡོད། མི་ལུས་རིན་པོ་ཆེ་ཐོབ་ལས་རྒྱུ་འབྲས་ཧ་གོ་ཡོད་རེད། ལས་རྒྱུ་འབྲས་ག་རེ་ཡོད་ཟེར་ན། བདེ་བ་གི་རྒྱུ་དེ་ཧ་གོ་ཡོད་རེད། བདེ་བ་གི་རྒྱུ་དེ་བྱམས་བརྩེ་རེད། སྡུག་བསྔལ་གྱི་རྒྱུ་དེ་ད་བདག་འཛིན་རེད། དེ་ཧ་གོ་ཡོད་རེད། དེ་ཧ་གོ་ཚར་ན་དེ་ནི་ལས་རྒྱུ་འབྲས་ཤེས་པ་དེ། དེ་ཤེས་སོང་ཚར་ན་དེ་ལས་རྒྱུ་འབྲས་ཤེས་སོང་ཚར་ན་དེ་འཛམ་བུ་གླིང་གི་སྡུག་བསྔལ་ཐམས་ཅད་སེམས་ཅན་སྐྱེ་གནས་བཞི་གི་རིགས་སུ་གྱུར་པ་ཐམས་ཅད་ཀྱི་བདེ་བ་དང་སྡུག་བསྔལ་གཉིས་ལས་ཡོད་རེད་དེ། སྡུག་བསྔལ་གྱི་རྒྱུ་དེ་གང་རེད་དེ། རྒྱུ་ཧ་མ་གོ་ན་དེ་ནི་སྡུག་བསྔལ་གྱི་རྒྱུ་རང་འགྲུབ་ཀྱི་ཡོད་རེད། དེ་ནི་དེ་ལས་སྡུག་བསྔལ་རྒྱུ་འབྲས་ཤེས་སོང་ཚར་ན་བདེ་བའི་རྒྱུ་གང་ཡིན་པ་རང་གིས་ཚོར། བྱམས་བརྩེ་དང་ལྟ་བར་བཟོད་པ་སྒོམ། སྡུག་བསྔལ་གྱི་རྒྱུ་བདག་འཛིན་ལ་བརྟེན་པའི་ཉོན་མོངས་པ་དེ་རང་ཤུགས་ཀྱིས་སྤང་རེད། དེ་ནི་སེམས་ལ་དྲན་ཤེས་བག་ཡོད་ལག་ལེན་37མ་ནང་གསུངས་པ་ནང་བཞིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་རང་གི་སེམས་ཀྱི་གནས་སྐབས་ཀྱི་ར་ཤེས། སེམས་ལ་ག་རེ་ཨོ་ད་ལྟ་ང་ཉོན་མོངས་པ་འདུག་འདི་སྡུག་བསྔལ་རྒྱུ་རེད། འདིའི་བག་ཆགས་བཞག་ཅིག་བཞག་ཅིག་དེ་ལས་ང་ད་སྐྱེ་བ་གསུམ་མ་འགྲོ་བ་རིགས་དྲུག་ལ་ངན་སོང་གསུམ་འཁྱམས་འགྲོ་གི་ཡོད་རེད། ས་བོན་གྱི་སྐབས་ལ་དོགས་ཟོན་བྱེད་དགོས་རེད། ས་བོན་དེ་དེ་ནི་མེ་ཏོག་ས་བོན་ལྟ་བུ་དེ་ད་བདག་པོ་ཡག་པོ་རྒྱག་ས་བོན་སྐབས་ལ་དེ་ནི་བྱང་ཆུབ་སེམས་ཀྱི་ས་བོན་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་བས་ན་དེ་ནི་ས་བོན་བྱང་ཆུབ་སེམས་ཀྱི་ས་བོན་དེ་སྲུང་སྐྱོབ་བྱེད་ཐུབ་སོང་ན་འཛམ་བུ་གླིང་ལ་སྡུག་བསྔལ་ཡོང་ནའང་ཁོ་རང་སྡུག་བསྔལ་མེད། སྡུག་བསྔལ་ཡོང་མ་རེད། དཔེ་ལ་དེ་ལྟ་བུ་དེ་ནི་ཆགས་ཀྱི་ཡོད་རེད། དེ་བས་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་འཇུག་ནང་གསུངས་པ། བདེ་བ་སེམས་འགྲོ་བའི་སྡུག་བསྔལ་སྨན་གཅིག་པོ་ཡོད་དེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་སྨན་གཅིག་ཡོད་རེད། གང་རེད་དེ། བདེ་བ་ཐམས་ཅད་འབྱུང་བ་ནི་བསྟན་པ་ཉིད་ལས་གུད་དུ་སངས་རྒྱས་ཀྱི་བསྟན་པ་དེ་བདེ་བ་ཐམས་ཅད་འབྱུང་བ་ནི་སངས་རྒྱས་ཀྱི་བསྟན་པ་རེད། སངས་རྒྱས་ཀྱི་བསྟན་པ་ག་རེ་རེད་དེ། ཨོ་སངས་རྒྱས་དེ་བྱང་ཆུབ་སེམས་ལ་བརྟེན་དགོས། ཕྱི་སངས་རྒྱས་ཀྱི་བསྟན་པ། ནང་སངས་རྒྱས་ཀྱི་བསྟན་པ། གསང་བ་སངས་རྒྱས་ཀྱི་བསྟན་པ། གསང་བ་སངས་རྒྱས་ཀྱི་བསྟན་པ་དེ་དོན་དམ་གྱི་བསྟན་པ། ནང་སངས་རྒྱས་ཀྱི་བསྟན་པ་དེ་བྱང་ཆུབ་སེམས་རེད། དེ་ཧ་གོ་ཚར་ན་དེ་ནི་ད་མི་ལུས་རིན་པོ་ཆེ་ཐོབ་ཀྱི་གོ་ཆོད་ཡོད་རེད། སྒོམ་རྒྱག་ཡ་གི་གོ་སྐབས་ཡང་ཡོད་རེད་དེ། དེ་སྒོམ་རྒྱག་ཡ་གོ་སྒོམ་རྒྱག་བཞིན་པ་དེ་ནི་ ལོག་ལྟ་རིག་པ་གི་དེ་ནི་དབུ་མའི་ལྟ་བ་ཟེར། དེ་ནི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ས་བཅད་རྫོགས་བྱེད་དེ་ལ་སོགས་མི་ཉུང་རེད། དེ་མིན་ཡང་དེ་ནི་གྲུབ་མཐའ་གཞན་དག་འཛམ་བུ་གླིང་གི་གྲུབ་མཐའ་ཐམས་ཅད་སྒོམ་རྒྱག་རྒྱུ་དེ་གོ་ཞིག་མང་པོ་ཡོད་དེ་གང་རེད་དེ་རེད། སྒོམ་རྒྱག་དེ་གནས་ལུགས་ལྟ་བ་དེ། འདི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དམ་ཆོས་དགོངས་པ་གཅིག་པ་ནང་གསུངས་ནས། ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་དེ་ཡིན་ཏེ། སེམས་ཀྱི་གནས་ལུགས་དེ་ཡིན་པ་དེ་དེར་སྒོམ་རྒྱག་པ་རེད། སེམས་ཀྱི་གནས་ལུགས་རྟོགས་ན་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་ནས། གནས་ལུགས་རྟོགས་ན་ཐུབ་པ་གོང་ལ་མེད་གསུངས་ཡོད་རེད། རྫོགས་ཆེན་རྟོགས་ན་ཐུབ་པ་གོང་ལ་མེད་གསུངས་ཡོད་མ་རེད། ཕྱག་ཆེན་རྟོགས་ན་ཐུབ་པ་གོང་ལ་མེད་གསུངས་ཡོད་མ་རེད། གནས་ལུགས་ཞེས་པ་དེ་རེད། དེ་ལྟར་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་དེ་འཇིག་རྟེན་གསུམ་མགོན་གྱིས་གསུངས་པ། དེའི་སྟེང་དུ་གལ་ཆེན་པོ་གནས་ལུགས་དེ་ནི་ད་རང་རང་སོ་སོའི་ཚོད་སྐོར་འོང་རེད། ས་ཆེན་རྫོགས་ཆེན་དེ་ག་ཤེད་ད་རྩ་ཆེན་པོ་རེད་དེ་ཚོར་བ་ཕར་འགྲོ་ཡོད་རེད། གནས་ལུགས་དེ་ཨོ་རང་གི་གནས་ལུགས་རང་གི་དེ་རིགས་རང་གི་རྟོགས་པར་བྱེད་དེ་དེ་གསུངས་པ་རེད། དེ་གནས་ལུགས་ཅེས་པ་གང་རེད་དེ་རང་གི་སེམས་ཀྱི་གནས་ལུགས་དེ། གནས་ལུགས་དེ་དེ་ནི་ཀུན་ཏུ་བཟང་པོའི་སྨོན་ལམ་ནང་གསུངས་པ་ཡིན་ཏེ། གཞི་གཅིག་ལམ་གཉིས་འབྲས་བུ་གཉིས་གསུངས། གཞི་གཅིག་དེ་ག་རེད། ད་འཛམ་བུ་གླིང་དུ་གློག་གི་ལས་ཀ་རེད། ཚང་མ་གློག་གི་སྟེང་ནས་འགྲོ་གི་ཡོད་རེད། སྐྱོན་ཡོང་དུས་གཉིས་ཀ་གློག་བཟོ་གི་ཡོད་རེད། དེ་གློག་ཞེས་པ་དེ་ག་བ་འདུག་བསམ་བློ་བཏང་ཚེ། གློག་ཞེས་པ་དེ་བར་སྣང་ཁམས་ན་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་བཟོ་ནས་ནམ་མཁའ་ནས་གློག་འཁྱུག་ནས་དེ་ནི་མེ་ཚིག་འགྲོ་གི་ཡོད་རེད་པས། ཡ། རྟག་ཏུ་ཡ་ཡོད་རེད། མཐོང་ཡ་ཡོད་རེད། དེ་ག་བ་འདུག་རྒྱུ་དེ་ཡོད་པ་རེད། ཁྱབ་བསྡད་ཡོད་རེད། འབྱུང་བ་ཀ་ཡི་ཁམས་རང་བཞིན་གྱིས་ཁྱབ་བསྡད་རེད། དེར་བརྟེན་མཐོང་ཐོས་དྲན་རེག་ཡུལ་ལས་འདས་པ་ཡིན་པས་སེམས་ཀྱི་གནས་ལུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐུ་ཡུམ་གྱི་མི་ནང་ན་དེ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཟེར། ང་ནི་བཤད་ཡག་ཡོད་མ་རེད། ཡང་མིན་ཡོད་དགོས། ཡང་མིན་མེད་དེ་བཤད་ཡོད། འདི་གཉིས་མ་གཏོགས་ཡོད་མེད་ཅིག་བཤད་ཡག་རེད། དེ་རེད། དེ་ལ་དེ་རྒྱུ་དེ་ལས་དབུ་མའི་ལྟ་བ་དེ་ཡོད་པ་མ་རེད། མེད་པ་མ་རེད། དེ་རྒྱུ་དེ་མེད་པ་དེ་དེ་དེ་གནས་ལུགས་དེ་ལ་དེ་རང་གིས་རང་ལ་ཚོར་བའི་བྱེད་པ་བྱེད་དེ། རང་གི་གནས་ལུགས་བལྟས་ན་དེ་ནི་ག་རེ། རྟག་ཆད་གཉིས་མཐའ་ལས་ཡོད་པ་རྟག་པའི་མཐའ་ལས་བྲལ་བ། མེད་པ་ཆད་པའི་མཐའ་ལས་བྲལ་བ་དེ། རྟག་ཆད་གཉིས་ཀྱི་དངོས་འཇོག་མི་ཐུབ་ས་དེ་ནང་པ་སངས་རྒྱས་པའི་ལྟ་བ་རེད། དེ་ལ་ལྟ་བའི་རང་གི་སེམས་གནས་ལུགས་ལྟ་བ་ཡོད་རེད། དེ་ག་རེ་རེད། དེ་ལོག་པ་གི་ས་ཆའི་གང་ག་མི་ན་སོང་། ཅི་ཡང་མི་སེམས་ལབ་སྟེ་ཆོས་ལ་ཟེར། ཅི་བསམ་མནོ་གང་ཡང་མ་བཏང་ཐད་ཀར་རང་གི་སེམས་ཚུར་བལྟ་དགོས། མི་སེམས་འདིར་ངའོ་ཞེས་པ་འདི་ག་རེ་འདུག་དེ་ཏིག་ཏག་དེ་བལྟས་ན་རང་བཞིན་གྱི་ནམ་མཁའ་ལྟ་བུ་ཆགས་འགྲོ་ཡོད་རེད། ད་དེར་སྟོང་པ་དེ་ངོ་བོ་སྟོང་པ་དེ། རང་བཞིན་རྩ་བ་དེ་སའོ་ཤེས་མཁན་ཤེས་པ་དེ། ཨོ་ད་སྟོང་པ་ནམ་མཁའ་ལྟ་བུ་རེད་བསམ་དེ་ནི་དེར་དེར་ང་རེ་རྒྱུ་ཡོད་མེད་དེ་ནི་ཡོད་མེད་ཅིག་གི་རྒྱུ་བཞག་མེད་མེད་རང་གི་ཧ་གོ། ཨོ་དངོས་གནས་དེ་སེམས་ནམ་མཁའ་ལྟ་བུ་རེད་གསུངས། དེ་ཡིན་ན་དེ་ནི་མི་ལ་རས་པས་གསུངས་ནས་སེམས་ནམ་མཁའ་ལྟ་བུ་རེད་ཧ་གོ་ན། དེ་ཆོས་སྐུ་ཀློང་དུ་གྱུར་པ་ཡིན། སེམས་དང་ནམ་མཁའ་ཁྱད་མེད་ཆོས་སྐུ་ཀློང་དུ་གྱུར་པ། དེ་ཆོས་སྐུ་དེ་ཆོས་སྐུ་ཀུན་ཏུ་བཟང་པོ་ལ་སོགས་པ་དེ་ཐམས་ཅད་འཁོར་འདས་གཞི་གཅིག་ཏུ་ད་དེ་རེད། དེ་དེ་སེམས་དེར་ལྟ་བར་དེ་གནས་ལུགས་དེ་མཐོང་ན་ག་རེ་ཕན་གྱི་རེད། དེ་གནས་མཐོང་ན་བདག་གཞན་གཉིས་མི་འདུག་དཔེར་ན་ཁ་པར་གཉིས་ཡིན་ན་ཁ་པར་གཉིས་རེད། ནང་གློག་དེ་གཅིག་པ་རེད། དེ་ཧ་གོ་རུང་འཛམ་བུ་གླིང་གློག་དེ་གཅིག་པ་རེད། དེ་གང་དུ་ཚང་མ་ཁྱབ་སྟེ་འདུག་དེ་ཆོས་སྐུ་ནམ་མཁའ་ལྟ་བུ་དེ་དེ་དེའི་གོ་བ་ག་ཧ་གོ་རུང་དེ་རང་གི་སེམས་དེ་ཆེན་པོ་ཆགས་འགྲོ་རེད། སེམས་དང་ནམ་མཁའ་ཁྱད་མེད་པ་དངོས་གནས་ཆགས་འགྲོ་གི་ཡོད་རེད། དེ་ཆགས་སོང་དེ་སེམས་གནས་ལུགས་མཐོང་བ་དེ། འོ་ད་དངོས་གནས་སེམས་ནམ་མཁའ་ལྟ་བུ་རེད། རང་གི་ཐག་ཆོད་ལ་དེ་ལྟ་བས་ཐག་ཆོད་པ་རེད་སོ། དེ་དེ་ལ་ཡང་དེ་ཡང་དེ་མཐོང་ཐུབ་ཀྱི་ཡོད་རེད། ཡང་རྣམ་རྟོག་གི་འགྲོ་དགོས་རེད། རྣམ་རྟོག་ག་རེ་མི་ལ་རས་པས་གསུངས་རེད། སེམས་ཀྱི་མཚན་ཉིད་སྐྱེ་བ་མེད། སྐྱེ་བ་མེད་དེ། སྐྱེ་བ་གསུམ་ལ་དངོས་འཛིན་ཡིན་སོ། ཨོ་ད་སེམས་དངོས་གནས་སུ་ག་རེ་རེད། ཡང་མིན་འདི་དངོས་གནས་རེད། ཡང་མིན་དངོས་གནས་མ་རེད། ཡང་རྣམ་རྟོག་དྲ་རྒྱ་ནང་ཤོར་དགོས་རེད། དེ་རྣམ་རྟོག་རེད། སེམས་ཁོ་རྣམ་རྟོག་ག་རེ་བྱས་སེམས་གནས་ལུགས་ལ་བལྟ་དགོས་རེད། གནས་ལུགས་དེ་ལ་ད་རེས་ཚོར་བ་དེ་མེད་འགྲོ་གི་ཡོད་རེད། སེམས་ནམ་མཁའ་ལྟ་བུ་ཆགས་འགྲོ་རེད། རྣམ་རྟོག་ཉོན་མོངས་ག་རེ་ཤར་ཡོང་ན་གནས་ལུགས་མཐོང་སོང་། གནས་ལུགས་དེ་ལ་བསྡད་ན་དེ་ནི་རང་བཞིན་གྱི་ཆགས་རུང་ཆོས་ཞུ་བ་ནི་ཆགས་ཡོང་རེད། དེ་ལས་འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། སྒྱུ་རྩལ་གསུམ་ལ་རྣམ་རྟོག་ཡིན་སོ། མི་ལ་རས་པའི་ཚིག་གཉིས་དེ་གལ་ཆེན་པོ་རེད། ཚང་མས་སེམས་ལ་བཟུང་དགོས་པ་ནི་ཡོད་རེད། དང་པོ་སེམས་ཀྱི་མཚན་ཉིད་སྐྱེ་བ་མེད། སྐྱེ་བ་གསུམ་ལ་དངོས་འཛིན་ཡིན་སོ། འོ་དེ་དངོས་གནས་རེད། འདི་དངོས་གནས་མ་རེད། དེ་ཐེ་ཚོམ་གྱི་བློ་དེ་རེད། འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། འོ་ད་དེ། འོ་ད་དེ་དངོས་གནས་རེད། དངོས་གནས་རེད་ན་འོ་དེ་བཟང་པོ་རེད་ཟེར་དེ་དགོས། འོ་དེ་སྡུག་ཅག་ཟེར་མི་དགོས། དེ་ཆགས་སྡང་གཉིས་རྩ་དེ་ནས་ཚུར་ལ་དེ་ནི་འཁོར་བའི་མཚན་ཉིད། འཁོར་བའི་མཚན་ཉིད་རྣམ་རྟོག་ལ་བཟུང་སོང་དེ་གསུང་གི་ཡོད་རེད། འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། སྒྱུ་རྩལ་གསུམ་ལ་རྣམ་རྟོག་ཡིན་ཟེར། དང་པོ་སེམས་ཀྱི་མཚན་ཉིད་སྐྱེ་བ་མི་སྐྱེ་བ་གསུམ་ལ་ངོས་འཛིན་ཡིན། སེམས་ཁོ་རང་དངོས་པོ་དང་ཐམས་ཅད་དང་མཚན་མ་དང་བྲལ་བ། ད་ལྟ་ཡོད་མེད་རྟག་ཆད་གཉིས་མཐའ་ལས་བྲལ་བའི་སེམས་དེ་རེད། ཨོ་ད་དེར་གྱི་དངོས་གནས་རེད་མ་རེད་ཟེར་ད་དེ་རྣམ་རྟོག་རེད། རྣམ་རྟོག་དེ་ལས་དེ་ཆགས་སྡང་འཁོར་བ་སོང་བ་རེད་གསུངས། དེའི་ཚིག་གཅིག་དེ་རྒྱུན་དུ་གོ་ཁྱེད་རང་བསམ་བློ་ཐོངས། སྒོམ་ན་དེ་སྒོམ་རྒྱག་རྒྱུ་དཔེ་ཕན་གི་རེད། དེ་གཅིག་རེད། དེ་ད་ལྟ་སེམས་ཀྱི་མཚན་ཉིད་སྐྱེ་བ་མེད་པ་དེ་ལ་བལྟ་གི་ཡིན། བལྟ་དགོས་རེད། རྣམ་རྟོག་འདས་པའི་རྗེས་མ་གཅོད་མེད་རང་མང་པོའི་འདུན་མ་སོགས་ཐད་ཀར་དེ་རང་གི་སེམས་ཀྱི་སེམས་ལ་བལྟས་ན། རྣམ་རྟོག་མེད་པའི་སེམས་དེ་ཧ་གོ་སོང་ན། དེ་རང་རང་ཧ་གོ་ན་དེ་གནས་ལུགས་ཧ་གོ་བ་རེད། ངའོ་སྙམ་པ་ད་ག་འདུག་ང་ག་འདུག་ང་མི་ནི་ག་འདུག་ད་ལུས་མ་རེད། སེམས་ཀྱི་ང་དེ་ག་འདུག་ད་ངའོ་སྙམ་པ་དེ་ལ་བལྟ་དགོས་རེད། འདི་ལ་བལྟ་རྒྱབ་ན་ངས་གོ་སོང་ཟེར། ལུས་ཀྱི་ངས་གོ་སོང་ཅི་གོ་སོང་ངས་ཨོ་ཅི་གོ་སོང་གོ་སོང་། ད་ངས་གོ་སོང་ཅི་ལུས་ཀྱིས་གོ་རེད། ལུས་ཀྱི་དེ་སེམས་ག་རེ་སེམས་ག་རེ་འདུག་ལུས་ཁ་དོག་རྣམ་འགྱུར་རེད། ལུས་ཀྱི་འགྲོ་ཁ་རྣམ་འགྱུར་འགྲོ་སེམས་འཁྲུལ་པ་རེད། ལུས་རང་གི་མེད་པ་ཧ་གོ་རེད། ད་སེམས་གོ་གི་སེམས་དེར་ག་རེ་རེད། ད་དེ་ལ་བལྟས་དེ་ནི་ནམ་མཁའ་ལྟ་བུ་ཆགས་འགྲོ་གི་རེད། དེ་སྟོང་པ་དེ་དེ་གསལ་བོ་ཧ་གོ་བ་གསལ་བ་དེ་གསལ་སྟོང་ཟུང་འཇུག་རེད། གསལ་སྟོང་ཟུང་འཇུག་དེ་ཟུང་འཇུག་ག་རེ་ཡིན་ན། གསལ་བ་སྟོང་པ་ནི་ཁ་ཁ་མ་རེད། གསལ་བ་ཁོ་རང་གི་རང་བཞིན་སྟོང་པ་རེད། རང་བཞིན་སྟོང་པ་ཤ་ཧ་ཤིང་ཤེས་པ་གསལ་བོ་དེ་དེ་ཁོ་རང་ངོ་བོ་སྟོང་པ་རེད། སྟོང་པ་དཔེ་ནམ་མཁའ་རེད། ཨོ། སེམས་ནམ་མཁའ་ལྟ་བུ་རེད། མདོར་ན་དེ་རེད། སེམས་ནམ་མཁའ་ལྟ་བུ་ཧ་གོ་ན་དེ་རེད། ཧ་གོ་ཡོད་རེད། དེ་ད་ལྟ་བདག་རྒྱབ་པའི་སྒང་ནས། ཨོ་ད་ཐུག་སོང་བསམ་ཤེས་པ་དེ་ལམ་ཟེར་ཡོང་གི་ཡོད་རེད། ཡང་དེ་གློ་བུར་རྡོས་སྐྱེ་གི་ཡོད་རེད། སྐྱེ་བའི་དེ་ཡང་ཕར་དེ་དུས་ཐོག་བ་དེ་བཞག་ཡང་ན་དེ་རིང་དེ་སྒྲ་དང་མཉམ་དུ་དེ་རིང་ཕར་མེད་ཡང་སྟོང་པ་ཆམ་སུ་འགྲོ་གི་ཡོད་རེད། རྣམ་རྟོག་ཐམས་ཅད་དེ་བཞིན་དུ་དེ་རིང་ཆུ་དང་རླབས་བཞིན་དུ་དེ་རིང་རང་ཤར་རང་གྲོལ་ཟེར་བ་དེ་དེ་རེད། རྣམ་རྟོག་སྔ་མ་མེད་པ་དེ་རང་ཤར་རང་གྲོལ་དེ། དེ་བས་དེ་ནི་སྤྱིར་བཏང་ཆོས་སྐད་ཀྱི་ནམ་མཁའ་རྒྱ་མཚོ་ཁྱབ་དེ་ཧ་གོ་ཡོད་དེ། དེ་ཡང་བསམ་ཚད་དེ་གི་ཁྱབ་ཡོད་པ་ཧ་གོ་ཡོད་མ་རེད། འདི་ཡི་བརྩེ་བ་ཅན་དེ་ནི་ཨོ་ད་ཚང་མ་དེ་ནི་མ་གི་བུར་བརྩེ་བ་ནང་བཞིན་ཅན་དེ་དཔེ་ཐག་ཉེ་བོ་ཆགས་བསྡད་ཡོད་པ་ཧ་གོ་ཐུབ་ཀྱི་རེད། དེ་བས་དེ་ང་གི་ཚིག་དེ་བསྒྱུར་ཡོད་རེད། དོན་དེ་རེད། ཨོཾ་ཨཱཿཧཱུྃ། བཀྲ་ཤིས་བདེ་ལེགས། དེ་ནས་དྲ་རྒྱ་ཁ་ལ་བཞུགས་པ་ཚང་མ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ག་རེ་ག་རེ་ཡིན་དེ་ནས་ད་སྒོམ་རྒྱག་གི་ཡོད་རེད། སྒོམ་རྒྱག་རྒྱུ་དེ་གང་ཡིན། གཙོ་བོ་དང་མ་ཡིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་བསལ་སངས་རྒྱས་དངོས་གསུངས་པ་རེད། དེ་ནི་དེ་དང་འཁོར་འདས་གཉིས་ཡོད་རེད། སེམས་ཅན་ལ་ང་ཚོ་ཚང་མ་སྡུག་བསྔལ་ཡོད་རེད། འགྲོ་བ་རིགས་དྲུག་ཡིན་ནའང་དེ་སྡུག་བསྔལ་རྒྱུ་གང་ནས་སོང་སྟེ་སྡུག་བསྔལ་མ་རེད། བདག་བདེ་འདུག་རེད་འབྱུང་སོང་ལག་ལེན་ཆོས་དོན་མེད། དེ་བདག་འདིའི་དེ་བསལ་བའི་ཆེད་དུ་དེ་ད་ལྟ་དེ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར། དེ་ལ་ཆོས་ཕུང་84000་གསུངས་པ་རེད། ཆོས་ཕུང་84000་དེ་དེ་མང་པོ་རེད། ད་ལྟ་འཛམ་བུ་གླིང་གི་ཆོས་ཀྱི་ཆར་པ་འབེབས་བླ་མ་དགེ་བའི་བཤེས་གཉེན་སོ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 ་ཁ་ཤས་གསུང་གི་ཟེར་ནས་མང་པོ་གསུང་གི་རེད། གསུང་རྒྱུ་ཐམས་ཅད་དུང་གཅིག་པ་ཤེས་དགོས་པ་རེད། དེ་གང་ཞིག་རྗེ་འཇིག་རྟེན་གསུམ་མགོན་གྱིས་གསུངས་ནས་དམ་ཆོས་དགོངས་པ་གཅིག་པ་རེད། ཆོས་ཕུང་80000་སངས་རྒྱས་སྒྲུབ་པ་གཅིག་གསུངས་སོ། སངས་རྒྱས་སྒྲུབ་པ་དུང་དེར་དུང་ས་གཅིག་པ་མ་གཏོགས་གཉིས་ཡོད་མ་རེད། ཉུང་ངུ་མ་ཕྱིན་ནས་སྣ་མང་པོ་ཆགས་འགྲོ་རེད། དེ་རིང་དེ་དུང་ས་གཅིག་མ་གཏོགས་ཡོད་མ་རེད། དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་འདུལ་རྒྱུ་དེ་གཙོ་བོ་རེད། དཔེར་ན་དེ་རིང་དེ་ལ་ཐེག་པ་གཉིས་ལ་བརྟེན་ནས་ཐེག་པ་ཆེ་ཆུང་གཉིས་ལ་བརྟེན་ནས་དེ་ནི་ལམ་བསྟན་གནང་ཡོད་རེད། དེ་ནི་དེ་ལ་ཐེག་པ་ཆེན་པོའི་རེད། ཐེག་པ་ཆེན་པོའི་སེམས་དེ་གང་རེད་ཟེར་ན། ཐེག་པ་ཆེན་པོའི་སེམས་དེ་རྒྱ་མཚོ་ནང་བཞིན་རེད་གསུངས། ཐེག་པ་ཆེན་པོའི་མདོ་ནང་ཐེག་ཆེན་དཔེ་ཚད་རྒྱ་མཚོ་ལ། ཐེག་པ་ཆུང་ངུ་འབབ་ཀྱིས་ཆོད། ཐེག་པ་ཆུང་ངུ་ཐམས་ཅད་བདག་འཛིན་ཅན་ཐམས་ཅད་ཐེག་པ་ཆུང་ངུ་བཤད་ཀྱི་ཡོད་རེད། སེམས་ཀྱི་གནས་ལུགས་དང་ནི་ཟམ་པ་ཚད་མེད་ཚད་མེད་ཀྱི་ཧ་གོ་བ་ཐམས་ཅད་སེམས་དེ་རྒྱ་མཚོ་ནང་བཞིན་རེད། དེ་ལྟའི་ངོ་སོ་འཁྱགས་རོམ་ནང་བཞིན་ཆགས་ཏེ། འཁྱགས་རོམ་དེ་བྱོན་ན་སེམས་ཅན་རྣམས་སངས་རྒྱས་ཉིད་གསུངས། སེམས་ཅན་ཐམས་ཅད་སངས་རྒྱས། དེར་རྗེ་མི་ལ་རས་པས་གསུངས་པའི་དེ་རིང་ཕ་རོལ་ཏུ་ཕྱིན་པ་དྲུག་བསྡུས་པ་ཅིག་གསུངས་པའི་དེ་ནི་རྩ་བའི་སངས་རྒྱས་མི་རྙེད་པས་རང་གི་སེམས་མཚན་ཉིད་དུ། སངས་རྒྱས་དེ་རང་གི་སེམས་ཀྱི་ནང་ནས་མཐོང་དགོས་རེད། དེ་རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས་གསུངས། འཇམ་མགོན་ཀོང་སྤྲུལ་གྱིས་གསུངས་ཡོད་རེད། ཐམས་ཅད་ཀྱིས་དེ་ཁྱབ་ཆེན་པོར་གོ་ཐུབ་ཀྱི་ཡོད་རེད། འཇམ་མགོན་ཀོང་སྤྲུལ་གསུམ་བླ་མ་འཇམ་མགོན་ནི་རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས་ཏེ། ངོ་བོ་ཕྱིར་རང་གི་སེམས་དེ་སངས་རྒྱས་རེད། དེ་ལ་དེ་ནི་ཟབ་མོའི་སྨོན་ལམ་ངང་སོ། དག་ཐོབ་བྲལ་བའི་སེམས་སངས་རྒྱས། སེམས་དེ་གཙང་མ་གཙང་རྐྱང་རེད། རྣམ་རྟོག་ཐམས་ཅད་དང་བྲལ་བའི་སེམས་དེ་ཧ་གོ་སོང་ན། དེར་ཚུར་ཐོབ་ཙང་སངས་རྒྱས་ཡིན་ཏེ་ཐོབ་ཙང་ཡོད་མ་རེད། ཕར་འཁྲུལ་ཙང་ཉོན་མོངས་པ་ཡོད་མ་རེད། སེམས་དེ་ནི་དེའི་དོན་དག་གཅིག་མ་གཏོགས་ཡོད་མ་རེད། དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་འདི་རང་གི་སེམས་འདི་འདྲ་དེ་གཙོ་བོ་རེད། དཔེར་ན་དེ་ནི་དེ་ལ་ཐེག་པ་གཉིས་ལ་བརྟེན་ནས་ཐེག་པ་ཆེ་ཆུང་གཉིས་ལ་བརྟེན་ནས་དེ་ནི་ལམ་བསྟན་གནང་ཡོད་རེད། དེ་ནི་དེ་ལ་ཐེག་པ་ཆེན་པོའི་རེད། ཐེག་པ་ཆེན་པོའི་སེམས་དེ་གང་རེད་ཟེར་ན། ཐེག་པ་ཆེན་པོའི་སེམས་དེ་རྒྱ་མཚོ་ནང་བཞིན་རེད་གསུངས། ཐེག་པ་ཆེན་པོའི་མདོ་ནང་ཐེག་ཆེན་དཔེ་ཚད་རྒྱ་མཚོ་ལ། ཐེག་པ་ཆུང་ངུ་འབབ་ཀྱིས་ཆོད། ཐེག་པ་ཆུང་ངུ་ཐམས་ཅད་བདག་འཛིན་ཅན་ཐམས་ཅད་ཐེག་པ་ཆུང་ངུ་བཤད་ཀྱི་ཡོད་རེད། སེམས་ཀྱི་གནས་ལུགས་དང་ནི་བསམ་པ་ཚད་མེད་ཚད་མེད་ཀྱི་ཧ་གོ་བ་ཐམས་ཅད་སེམས་དེ་རྒྱ་མཚོ་ནང་བཞིན་རེད། དེ་ལྟའི་ངོ་སོ་འཁྱགས་རོམ་ནང་བཞིན་ཆགས་ཏེ། འཁྱགས་རོམ་དེ་ཁྱོད་ལ་སེམས་ཅན་རྣམས་སངས་རྒྱས་ཉིད་གསུངས། སེམས་ཅན་ཐམས་ཅད་སངས་རྒྱས། དེར་རྗེ་མི་ལ་རས་པས་གསུངས་པའི་དེ་ནི། ཕ་རོལ་ཏུ་ཕྱིན་པ་དྲུག་བསྡུས་པ་ཅིག་གསུངས་པའི་དེ་ནི། རྩ་བའི་སངས་རྒྱས་མི་རྙེད་པའི་རང་གི་སེམས་མཚན་ཉིད་དུ། སངས་རྒྱས་དེ་རང་གི་སེམས་ཀྱི་ནང་ནས་མཐོང་དགོས་རེད། དེ་རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས་གསུངས། འཇམ་མགོན་ཀོང་སྤྲུལ་གྱིས་གསུངས་ཡོད་རེད། ཐམས་ཅད་ཀྱིས་དེ་ཁྱབ་ཆེན་པོ་གོ་ཐུབ་ཀྱི་ཡོད་རེད། འཇམ་མགོན་ཀོང་སྤྲུལ་གསུམ་བླ་མ་འཇམ་མགོན་ནི་རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས་ཏེ། ངོ་བོ་ཕྱིར་རང་གི་སེམས་དེ་སངས་རྒྱས་རེད། དེ་ལ་དེ་ནི་ཟབ་མོའི་སྨོན་ལམ་ངང་སོ། དག་ཐོབ་བྲལ་བའི་སེམས་སངས་རྒྱས། སེམས་དེ་གཙང་མ་གཙང་རྐྱང་རེད། རྣམ་རྟོག་ཐམས་ཅད་དང་བྲལ་བའི་སེམས་དེ་ཧ་གོ་སོང་ན། དེར་ཚུར་ཐོབ་ཙང་སངས་རྒྱས་ཡིན་ཏེ་ཐོབ་ཙང་ཡོད་མ་རེད། ཕར་འཁྲུལ་ཙང་ཉོན་མོངས་པ་ཡོད་མ་རེད། སེམས་ཁོ་རང་ཡེ་ནས་རྫོགས་ཤིང་གསུངས། སེམས་ཉིད་ཡེ་ནས་སངས་རྒྱས་ཀྱི་རང་བཞིན་པས་གསུངས། དེ་ཐམས་ཅད་གཏན་ཚིགས་དེ་ལ་ཡིད་བཞག་ན། དེ་ལྟར་རང་གི་སེམས་མཚན་ཉིད་ཚུར་བལྟ་དགོས་རེད། རང་གི་སེམས་ཀྱི་གནས་ལུགས་ལ་བལྟ་བ་དེ་རེད། གནས་ལུགས་ལ་བལྟ་བ་གསུངས། གནས་ལུགས་དེ་སེམས་ཀྱི་མཚན་ཉིད་ལ་བལྟས་ཏེ། དེ་ལྟ་བུ་ཤེས་པ་དེ་གའི་ཚུར་ཕར་ཡུལ་ལ་བལྟས་ཏེ། དེ་ཚུར་མ་བལྟ་རང་གི་སེམས་ཉིད་ལ་བལྟས་ཏེ། ད་དེ་ནི་སྐད་ཅིག་དེ་ད་ཞི་གནས་དེ། རྣམ་རྟོག་མེད་པའི་སེམས་དེ་ལ་བལྟ་འདུག་དགོས་རེད། དོན་དེ་རེད། དེ་མཐོང་ལ་ག་རེ་ཕན་གི་རེད་ཟེར་ན། དཔེར་ན་ས་ལམ་སྤྲིན་རྣམས་ནམ་མཁར་ཐིམ། གང་ཡང་སོང་མེད་གང་ཡང་གནས་པ་མེད། གསུངས། དཔེར་ན་ནམ་མཁར་སྤྲིན་ཡོད་རེད། དེ་ནམ་མཁར་སྤྲིན་པ་འདུག་སྤྲིན་པ་དེར་ནམ་མཁའ་གི་བདག་པོ་རྒྱག་ཤེས་ཡོད་མ་རེད། དངོས་གནས་ནམ་མཁའ་ཁོ་རང་གི་བདག་པོ་རྒྱག་ཡོད་མ་རེད། ང་ཚོ་ཞབས་ཀྱི་དེ་ནི་ནམ་མཁའ་དང་སྤྲིན་པ་གཉིས་མཉམ་དུ་ཡོད་རེད། གནམ་གྲུ་ནང་འགྲོ་སྐབས་སུ་སྤྲིན་པ་གཅིག་ཀྱང་ཡོད་མ་རེད། དཔེར་ན་ལྟ་བ་དེ་ཚོ་ཧ་གོ་ན་དེ་རེད། ང་ཚོ་འཇིག་རྟེན་ཁམས་ཀྱི་ཚོར་བ་དེ་དེ་ཚོ་ཆུང་དུ་འགྲོ་གི་རེད། གནམ་གྲུ་ནང་ནས་དེ་གྲོག་མ་མང་པོ་མཐོང་ཚོར་བ་གང་ཡང་སྐྱེ་ཡོད་མ་རེད། མོ་ཊ་ཐབས་ཀྱི་འབོ་གྲོག་མ་འགྲོ་གནང་རེད། སྐབས་དེར་དེ་འགྲོ་གི་རེད། ཤར་ཡོང་གི་ཡོད་རེད། དེ་ལྟ་བུ་མཚོན་ན་དེ་ནི་རྣམ་རྟོག་དེ་མ་འཛིན་ན་དེ་ནི་ནུས་པ་མེད་པ། ནམ་མཁའ་དང་སྤྲིན་པ་གཉིས་འབྲེལ་བ་མེད་པ། དེ་ལྟ་བུ་དེ་ནི་སྤྲིན་པ་ཡོང་ན་དེ་ནི་ཕར་ཡར་ཡང་ལམ་སང་མེད་ཐུབ་ཀྱི་ཡོད་རེད། དེ་ལྟ་བུ་དེ་གོ་བ་ཆགས་དགོས་རེད། རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་སྟེ། སེམས་ཀྱི་རང་བཞིན་དངོས་གནས་དེ་ལྟར་ཡིན། ཤེས་པ་ཁོ་རང་གི་རང་བཞིན་མཐོང་དགོས་ཡོད་རེད། ཤེས་པ་ཁོ་རང་གསལ་ཏིང་ངེ་བསྡད་འདུག་བསྡད་ཡོང་ན་རྣམ་རྟོག་དེ་ཕར་འགྲོ་ན་དེ་སེམས་དངོས་གནས་དེ་དང་ནམ་མཁའ་ལྟ་བུ་རེད། དེ་གཏན་འབེབས་ཐུབ་ཀྱི་ཡོད་རེད། དེ་ནི་ཕྱི་ནམ་མཁའ་དང་ནང་སེམས་ཀྱི་ནམ་མཁའ་གཉིས་ད་འདྲ་བོ་འདྲ་བོ་ཆགས་ངེས་ཏེ། དེ་ནི་ཡུན་རིང་པོ་དེ་ནི་དེ་ཚོ་བལྟས་ས་ཡུན་རིང་ཚོ་བསྡད་ཡོང་ན། དེ་ནི་སེམས་ནམ་མཁའ་ནང་སེམས་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ཆགས་པ་སྐབས་ལ་དེ་ནི་ད་ཡང་དང་དུ་གཟུགས་པོ་མེད་པ་ནང་བཞིན་ཚོར་བ་སླེབས་ཡོང་གི་ཡོད་རེད། དེ་ནི་ད་གཟུགས་པོ་དེ་རྫུན་མ་ཡིན་པ་དེ་ཧ་གོ་གི་ཡོད་རེད། སེམས་ཁོ་རང་རང་བཞིན་དེ་འདྲ་བོ་རེད། སེམས་ལ་སྐྱེ་ཤི་མེད་པ། འོ་སེམས་ཁོ་རང་ནམ་མཁའ་ལ་སྐྱེ་ཤི་མེད་པ་ཡོད། སེམས་ཁོ་རང་དངོས་གནས་སྐྱེ་ཤི་མི་འདུག་གཟུགས་པོ་འདི་གི་ད་འདི་ལ་བདག་པོ་རྒྱབ། ང་དབང་ཆེན་པོ་བདག་པོ་རྒྱབ་པ་དེ་གིས་དེ་ནི་དཀའ་ངལ་སྐྱེ་གི་འདུག་ཁོ་བདག་པོ་རྒྱག་ཐུབ་ཀྱི་མི་འདུག་བདག་པོ་རྒྱབ་ནས་ནམ་མཐོང་ན་སེམས་ཁོ་མཐོང་གི་མི་འདུག་ཙང་དེ་ནི་ཧ་གོ་འོང་རེད། དེ་ནི་དཔེར་ན་ནམ་མཁའ་འགྱུར་བ་ཡོད་མ་རེད། སྤྲིན་པ་འགྱུར་ཐུབ་ཀྱི་ཡོད་མ་རེད། དེ་ནི་སེམས་ན་དེ་ནི་རྣམ་རྟོག་འགྱུར་མི་ཐུབ་པ་དེ་ཆགས་ཡོང་རེད། དཀར་ནག་དག་གི་འགྱུར་གུས་མེད་འགྱུར་བ་མེད་ཅེས། འདི་དོན་ངོ་མ་འོང་ན་དེ་ནི་དགེ་སྡིག་ཡོད་མ་རེད་ཟེར་དེ་འདྲ་གོ་ཡོད་རེད། འདི་ས་སྐྱ་ཆེན་པོར་དགེ་སྡིག་མེད་པ་དེ་དགེ་བ་དེ་གང་རེད། དགེ་བ་བྱམས་སྙིང་རྗེ་རེད། མི་དགེ་བ་ག་རེ་དེ་བདག་འཛིན་དང་ཉོན་མོངས་པ་རེད། འཁོར་བ་ལ་དགེ་སྡིག་གཉིས་ཡོད་རེད། འཁོར་དེ་ནི་གཉིས་ཡོད་རེད། གཉིས་ཡིན་ན་སྐོར་ར་རྒྱག་ཡོང་གི་ཡོད་རེད། འདིའི་སྐབས་ནི་སེམས་ཁོ་རང་ནམ་མཁའ་ལྟ་བུ་ཆགས་ལ། མི་དགེ་བ་མ་རིག་པ་མེད་པས་ན་དེ་དགེ་བ་ཡང་ཡོད་མ་རེད། ཚང་མ་དགེ་བ་ཡིན་པས་ན་ཁོ་འདི་མི་དགེ་བ་ཡོད་མ་རེད། མི་དགེ་བ་རྩ་བ་ནས་བདག་འཛིན་དག་སོང་ཚར་ན་གཉིས་ཡོད་མ་རེད། གཉིས་མེད་སོང་ཚར་ན་དེ་འཁོར་རུང་རྒྱུ་འཁོར་མི་གཉིས་ཀ་ཡོད་མ་རེད། ད་འོ་སེམས་དེ་ནམ་མཁའ་ན་ཡང་དང་ཡང་དུ་གཏིང་ལ་ཕབ་ན་དེ་ནམ་མཁའ་ལ་གཉིས་འདུག་ག་མི་འདུག་ག་བརྟག་དཔྱད་བཏང་དགོས་རེད། འོ་ད་ནམ་མཁའ་གཉིས་སུ་གིས་བཟོས་སོང་སྟེ། སྒེའུ་ཁུང་གཉིས་ཡོད་ན་འོ་འདིའི་ནམ་མཁའ་འདི་ནམ་མཁའ་གཉིས་ལབ་གི་ཡོད་རེད། དེ་སྒོ་ཕར་ཕྱིན་ན་དེ་སྒེའུ་ཁུང་གཉིས་མ་རེད། ནམ་མཁའ་ལ་ནམ་ཡང་གཉིས་མི་འདུག་དེ་ཕྱིར་རིགས་དྲུག་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ན་རང་གི་སེམས་ཀྱི་གནས་ལུགས་འདི་བསམ་བློ་བཏང་ན། འབུ་གཅིག་གི་སེམས་དང་ངའི་སེམས་གཉིས་ག་རེ་བལྟས་ན་ཡང་དང་ཡང་དུ་བརྟག་དཔྱད་བཏང་ན་འབུ་གཅིག་སེམས་དེ་ལ་སྲོག་ཆགས་སེམས་དེ་གཅིག་པ་རེད། འོ་ན་གཟུགས་མེད་པའི་སེམས་ཅན་ཡོད་ས་རེད། གཟུགས་མེད་པའི་སེམས་དེ་ད་སོ་སོར་གཟུགས་མེད་པ་ཆགས་འགྲོ་བར་བསམ་བློ་བཏང་ན། ད་སེམས་དེ་སྐྱེ་ཤི་མེད་པ་དེ་དགེ་སྡིག་དཀར་ནག་ཅི་ཞིག་གོ་མི་འགྱུར་དེ་རེད། དོན་ལ་དེ་ད་སངས་རྒྱས་སེམས་ཅན་གཉིས་མེད་པ་མཐོང་གི་ཡོད་རེད། དང་པོ་ནམ་མཁའ་གཉིས་མེད་པ་མཐོང་ན་དེ་ནི་བདག་གཞན་གཉིས་མེད་པ་མཐོང་། བདག་གཞན་གཉིས་མེད་པ་དེ་ནི་མཐོང་ཡུལ་དེ་སངས་རྒྱས་གཟུགས་ཀྱི་རེད་མ་གཏོགས། གཟུགས་ཀྱི་གྲངས་ཀ་དེ་ནི་སྡོང་པོ་ཚོ་ལ་ཡལ་ག་ཁྲི་ཕྲག་ཡོད་རེད། ད་ནང་གསུངས་པ་ནང་བཞིན་དེ་བརྟག་དཔྱད་མང་པོ་མ་བཏང་ད་ལྟ་སྐབས་ལ་འོ་སེམས་ཁོ་གཉིས་འདུག་ག་མི་འདུག་དེ་བལྟས་ན། ནམ་མཁའ་ལ་གཉིས་མེད་ན་གང་ཟག་ཕན་ཚུན་གྱི་གྲོགས་པོ་གྲོགས་མོ་དེ་སེམས་གཉིས་འདུག་ག་མི་འདུག་དེ་ནི་སེམས་ལ་གཉིས་མེད་པ་ཧ་གོ་རེད། འོ་གློག་གི་སྒྲོན་མེ་གཉིས་འདུག་ཟེར། གློག་གཅིག་རེད་ཟེར། དེ་ཧ་གོ་ཐུབ་ན་འཛམ་བུ་གླིང་གི་གློག་གི་ཟེར་ག་ཐམས་ཅད་གློག་དེ་གཅིག་མ་གཏོགས་མི་འདུག་བསམ། དེ་ནི་ག་ལེ་ག་ལེ་ཚུར་འདིར་གདོང་གཅིག་གི་སྟེང་དེ་ནི་སེམས་དེ་དང་ག་ལེ་ཐག་ཆོད་གོ་མི་ཡོད་རེད། དེ་དང་གོ་བ་ནི་བསམ་བློ་བཏང་བྱས་དེ་སྒོམ་བྱས་བྱས་སྒོམ་དེ་དེ་འདྲ་བོ་བྱེད་དགོས་རེད། དེ་ཅི་ཅི་ཐེ་ཚོམ་ལ་ད་དྲི་བ་དྲིས། དེ་ནམ་མཁའ་རང་ནམ་མཁའ་སུ་ལ་ཡང་མ་བརྟེན་གི། ང་ཚོ་ནམ་མཁའ་ལ་ཕར་བརྟེན་དགོས་རེད། ང་ནི་ནམ་མཁའ་ཚུར་སུ་ལ་ཡང་བརྟེན་དགོས་མ་རེད། དེ་ག་ཡང་མ་བརྟེན་གི། དེ་ནང་བཞིན་དེ་ནི་རང་གི་སེམས་དེ་ག་རེ་ལ་གནས་འདུག་ག་རེ་བརྟེན་འདུག་ད་རིགས་དྲུག་སེམས་ཅན་ཐམས་ཅད་བདག་ལ་ཞེན་བདག་ལ་ཞེན་དེ་སོ་སོ་ལས་ཀྱི་ལུས་དེ་ལ་ད་བརྟེན་འདུག་བསམ་གི་ཡོད་རེད་མ་རེད། ལུས་ལ་ད་བརྟེན་དེ་ཡོད་མེད་བརྟག་དཔྱད་བཏང་ད་བརྟེན་གི་འདུག་ག་མི་འདུག་དེ་ལ་ཡང་དང་ཡང་དུ་བརྟག་དཔྱད་བཏང་ན་འོ་ལུས་ལ་ལུས་འཐོར་འགྲོ་གི་རེད། དེ་ཐམས་ཅད་མི་རྟག་པ་སྒོམ་པ་སྐབས་ནས་དེ་ནི་ལུས་ལ་མ་བརྟེན། ཡུལ་ལ་མ་བརྟེན། ས་ལ་མ་བརྟེན། གནམ་ལ་མ་བརྟེན། ས་ལ་མ་བརྟེན། སེམས་གང་ཡང་མ་བརྟེན་པ་རེད། དེ་ཚོ་གོ་བ་ཤར་བརྟག་དཔྱད་བཏང་ན་འགྲིག་གི་ཡོད་རེད། སེམས་ག་རེ་བརྟེན་འདུག་ཡ་ལུས་ལ་བརྟེན་འདུག་འདི་ན་ལུས་དེ་གཉིད་སད་ན་གཉིད་ཁུག་གི་སེམས་དེ་འཛམ་བུ་གླིང་སྐོར་རྒྱག་གི་ཡོད་རེད། དེ་ཁྱེད་ཚོ་བསམ། དེ་མཐོང་རྒྱུ་ཡང་མེད་པ་གང་ཡང་མ་བརྟེན་པ་དེ་ནི་གནས་པ་མེད་པ་སྐྱེ་འགག་གནས་གསུམ་བྲལ་བ་གསུངས། དེ་ནི་དང་པོ་ཚིག་དེ་རྫོགས་དགོས་རེད། དང་པོ་མ་བྱས་པ་གང་ཡང་གང་ཡང་ཧ་གོ་གི་མ་རེད། ཐ་མ་མི་གནས་པ་ག་རེ་གནས་ཡོད་ཧ་གོ་མ་རེད། ཡོད་ཡོད་རེད་ཡ། གསལ་སྣང་ཙམ་མ་གཏོགས། དེ་ནི་འགག་འགྲོ་རྒྱུ་མེད་འགྲོ་རྒྱུ་ཡོད་མ་རེད། གསལ་བོ་དེ་འཁོར་འདས་མཉམ་དུ་བྱེད་ཀྱི་འདུག་ཙང་དེ་ཕྱིར་དེ་ན་མདོར་ན་རང་གི་ཧ་གོ་ན་འགྲིག་བརྟག་དཔྱད་མ་བཏང་ཚེ་མང་པོ།